ཡོང་ག་ར་ཟེར་གི་ཤོག་ཟེར། ད་ཁ་སང་ང་ཚོ་འོ་འདི་ད་སྤྱིར་བཏང་ནས་སྤྱོད་འཇུག་གི་ད་ལེའུ་གསུམ་ཙམ་འགྲོ་ཚར་འདུག་ལེའུ་དང་པོ་ད་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་དང་། ཨ་ནི་ལེའུ་གཉིས་པ་ལ་སྡིག་པ་བཤགས་ཡ་དང་། ཨ་ནི་སྡིག་པ་བཤགས་པ་དེ་ལ་སྤྱིར་བཏང་ནས་ད་མང་པོ་ཅིག་ད་གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་པ་བཤགས་ཡ་དང་དེ་ཚོ་དང་སྡིག་པ་བཤགས་སྟངས་མང་པོ་ཅིག་གསུངས་སོང་། ཨ་ནི་དེ་གང་ནས་མ་གསུམ་པ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་དེ་སྡོམ་པ་བཟུང་ཡ་དེ་བྱས། ཨ་ནི་བཞི་པ་བག་ཡོད་བསྟེན་པ། ཨ་ནི་བཞི་པ་ད་ལྟ་ང་ཚོ་བཞི་པ་བག་ཡོད་ལེའུ་བཞི་པ་དེ་བག་ཡོད་བསྟེན་པ་དེ་རེད་ཤག་ཨ་ནི་ལེའུ་བཞི་པ་བག་ཡོད་བསྟེན་པ་ནང་ནས་ད་ལྟ་དེ་བྱང་ཆུབ་སེམས་ཀྱི་བག་ཡོད་སྒོམ་པ་ལ་ས་བཅད་གཉིས་བཞག་འདུག་བྱང་ཆུབ་སེམས་ཀྱི་དོན་དུ་མི་རུང་བའི་རྒྱུ་མཚན་དང་དོར་བའི་ཉེས་དམིགས། གསུང་ཡ་ཅིག་ས་བཅད་གཉིས་བཞག་ཤག་གཉིས་ཀྱི་ནང་ལོགས་ནས་ད་ལྟ་ང་ཚོ་གཉིས་པ་ད་ལྟ་ཤོག་ལྷེ་107་གྱི་མགོ་དེ་ལ་གཉིས་པ་གསུང་ཡ་དེ་ས་བཅད་གཉིས་པ་དེ་རེད་ཤག་དོན་དུ་མ་རེད། དོན་དུ་དེ་རེད་པས་ག་རེ་ཟ། དོན་དུ་མི་རུང་བའི་ཉེས་དམིགས་ལ་གསུམ་བཤད་ཡིན་གྱི་འདུག་ར། ས་བཅད་གསུམ། དེ་ལ་ས་བཅད་མང་པོ་ཅིག་ས་བཅད་ས་བཅད་བྱས་ནས་མགོ་བོ་འཐོམ་དགོས་འདུག་ཡ་མ་དྲུག་དང་གཉིས་དང་གསུམ་དང་། གཉིས་དང་གསུམ་ཟེར་ནས་ད་དེ་དོར་བའི་ཉེས་དམིགས་དེ་ལ་ཡང་བསྐྱར་ས་བཅད་གསུམ་བཞག་ཤག་ར། འདིའི་ནང་ནས་ས་བཅད་གཉིས་པ་དེ་ད་ལྟ་ང་ཚོ་འགྲོ་དང་འགྲོ་བཞིན་པ་རེད་ཤག་དང་པོ་དེ་ངན་འགྲོར་འགྲོ་བའི་ཉེས་དམིགས་དང་། གཞན་དོན་ལས་ཉམས་པར་འགྱུར་བ་དང་ལ་དེ་ང་ཚོ་གཞན་དོན་ལས་ཉམས་པ་གཉིས་པ་ལ་དེ་ང་ཚོ་ས་བཅད་གཉིས་པ་དེ་ཁྱེར་གྱི་འདུག་སྤྱིར་བཏང་ནི་ས་བཅད་གསུམ་འདུག་དོར་བའི་ཉེས་དམིགས་འདི་ལ། ནི་ད་ལྟ་གཉིས་པ་གཞན་དོན་ལས་ཉམས་པར་འགྱུར་བ་ལ་གསུམ་ཡང་། འདི་ལ་ཡང་ས་བཅད་གསུམ། ཡང་བསྐྱར་ཡང་ས་བཅད་གསུམ་དེ་ག་རེ་འདུག་ཟེར་ན་དེ་ནི་བྱང་ཆུབ་སེམས་ཀྱི། བྱང་ཆུབ་ཀྱི་སེམས་ཉམས་ནས་ལྟུང་བ་ལྕི་བ་དང་བཅས་པའི་གཞན་དོན་ཉམས་པ་ཟེར་གྱི་འདུག་ད་བྱང་ཆུབ་ཀྱི་སེམས་ཉམས་ན་ནི་ཉམས་ནས་ཨ་ནི་སྤྱིར་བཏང་ནི་ད་ལྟུང་བ་ཟེར་དུས་དང་སྡིག་པ་གསུངས་སོང་། ཀོན་ཕེ་ཤན་དང་སྡིག་པ་དེ་ཨ་ནི་ལྕི་བ་ཟེར་དུས་དང་ཧ་ཅང་གི་སྡིག་པ་ཧ་ལས་པ་ལྗིད་པོ་ལྗིད་པོ་ལབ་དགོས་རེད། དཔེ་ལྗིད་པོ་ཚ་པོ་ལབ་ཀྱི་ཟེར་རེད། ལྕི་བ་ཟེར་དུས་ཨ་ནི་ཧེ་བི་ཡེསི་ལབ་དགོས་རེད། ང་ཚོ་གི་ཨ་ནི་ཧེ་བི་ཡེསི་ལབ་དེ་རོ། བཅས་པ་འདི་འདྲ་དོན་ཉམས་པ་དང་བྱས་ནི་ས་བཅད་གཉིས་པ་དེ་བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་དཔའི་གཞན་གྱི་དགེ་བ་ལ་བར་ཆད་བྱས་ན་ཡང་དེས་ཚུལ་བཞིན་ངན་འགྲོར་འགྲོ་བ་དང་ཨ་ནི་དེ་དག་གི་རྒྱུན་ཆད་ནོ། ས་བཅད་གསུམ་སྟོན་གྱི་འདུག་ཨ་ནི་དང་པོ་ད་བྱང་ཆུབ་སེམས་ཉམས་ནས་ལྟུང་བ་ལྕི་བ་དང་བཅས་པའི་གཞན་དོན་ཉེས་གཞན་དོན་ཉམས་པ་ནི་ཟེར། ད་ད་ལྟ་འདི་ས་བཅད་དང་པོ་དེར་བཤད། བྱང་ཆུབ་སེམས་ཀྱི་ལྟུང་བ་ལྕི་བ་དང་བཅས་པའི་གཞན་དོན་ཉམས་པ་བཅས། འདི་ལ་ནི་ཚིགས་བཅད་ཤོ་ལོ་ཀ་གཅིག་འདུག་པ། དེ་ནི་མ་དེ་ནི་བྱང་ཆུབ་སེམས་དཔའ་ལ། ལྟུང་བ་ནང་ན་ལྕི་བ་སྟེ། འདི་ལྟར་དེ་ནི་འབྱུང་འགྱུར་ན། སེམས་ཅན་ཀུན་གྱི་དོན་ལ་དམན། ཟེར་ཏེ་ད་སྤྱིར་བཏང་འདི་ད་ཁ་སང་རྒན་ལགས་ཚིགས་བཅད་སྐད་ཅིག་རྒྱས་པ་རྒྱ་མཚོ་ད་འདི་བར་ལ་ཁོ་རང་ལ་འགྲེལ་བཤད་ཅིག་ཡང་ཅིག་མདོར་བསྡུས་ཅིག་བསྐྱོན་གནང་འདུག་ཨ། དེ་ནི་མ་ད་ག་རེ་ཟེར་བ་ད། བྱང་ཆུབ་ཀྱི་སེམས་ཉམས་པ་དེ་ནི་བྱང་ཆུབ་ཀྱི་སེམས་དཔའི་རྩ་བའི་ལྟུང་བ་རེད་ཟེར་ཏེ་སྡིག་པ་དཔེ་ཆེན་པོ་ཡོད་རེད། སྤྱིར་བཏང་བྱང་ཆུབ་ཀྱི་སེམས་དཔའ་ཟེར་ཏེ་ཉམས་པ་ཟེར་ན་བྱང་ཆུབ་ཀྱི་སེམས་དཔའ་ཉམས་ལྟུང་བ་ཤིན་ཏུ་ཆེ་བས་དེ་ལྟར་ལྟུང་བ་ལྕི་བ་ནི་འབྱུང་བར་འགྱུར་བ། གཞན་དོན་བསམ་པ་ཉམས་པ། སེམས་ཅན་ཀུན་གྱི་དོན་དམན་ཞིང་སྤྱོད་པས་དེ་ཉམས་པའི་ཕྱིར་རོ། དེ་ཉམས་པའི་ཕྱིར་རོ། ཨ་ནི་ད་དེ་ག་རེ་ཟེར། ལྟུང་བ་ལྕི་བ་དེ་ནི་ཟེར། ད་ཚིགས་བཅད་ཁོ་རང་གིས་བྱས་ན་ལྟུང་བ་ལྕི་བ། ལྟུང་བའི་ནང་ན་ལྕི་བ་དེ་ཚེ་སྡིག་པའི་ནང་ནས་ད་སྡིག་པ་དཔེ་ཆེན་པོ་རེད་ཟེར་བ། བྱང་ཆུབ་ཀྱི་སེམས་ཉམས་པ་ཡིན་ན། ད་བྱང་ཆུབ་ཀྱི་སེམས་ཉམས་པ་ཡིན་ན་སྡིག་པ་དཔེ་ཆེན་པོ་ཡོད་རེད་ཟེར། ད་ལྟ་གཙོ་བོ་ད་ལྟ་འདི་སྐབས་འདི་ལ་བྱང་ཆུབ་ཀྱི་སེམས་ཉམས་ན་ད་སྡིག་པ་ག་ཚོད་ཡོད་མེད་འདྲ་པོ་ཅིག་གསུང་གི་ཡོད་ས་རེད། ཨ་ནི་འདིར་མ་དེ། ཨ་ནི་ད་ལྟ་སློབ་དཔོན་ཕྱོགས་གླང་གིས་རྩོམ་པའི་ད་ལྟ་ཕྱག་དཔེ་ཅིག་འདུག་ཕྱག་དཔེ་འདི་ལ་དེ་ཟེར་འདུག་ག་རེ་ཟེར། མཆན་འདི་ལ་འཕགས་པ་འདུས་པ་ལས་གསུངས་འདུག་ཨ་ནི་འཕགས་པ་འདུས་པ་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། མདོ་སྡེ་བསྐལ་པ་བྱེ་བ་དགེ་བའི་ལས་ལམ་བཅུ། སྤྱོད་ཀྱང་རང་རྒྱལ་དགྲ་བཅོམ་ཉིད་ལ་འདོད་སྐྱེས་ན། དེའི་ཕྱིར་ཚུལ་ཁྲིམས་སྐྱོང་ཚུལ་ཁྲིམས་ཉམས་པ་ཡིན། སེམས་བསྐྱེད་དེ་ནི་ཕས་ཕམ་བས་ཀྱང་ཤིན་ཏུ་གཅེས་ཟེར། བསྐལ་པ་བྱེ་བ་གྲངས་མེད་ཟེར། ད་དཔེ་ཅན་ད་བསྐལ་པ་སྟོང་ཕྲག་མང་པོ་འདི་འདྲའི་ད་དགེ་བ་ལ་ད་ཉམས་ལེན་བྱེད་པ་ཡིན་ན་མི་དགེ་བ་ད་ལྟ་མི་དགེ་བ་དང་དགེ་བ་བཅུ་ལ་ཡི་བྱེད་རོགས་དང་། དེ་ལམ་བཅུ་ལ་དེ་དགེ་བ་བཅུ་དེ་མི་དགེ་བའི་བཅུ་གི་ལྡོག་ཕྱོགས་དེ་དགེ་བ་བཅུ་དེ་རེད་བ། ཨ་ནི་ཁ་སང་མ་གཏོགས་དགེ་བ་བཅུ་དེ་ཨ་ནི་སྤྱིར་བཏང་ནས་ང་ཚོ་གི་སྤྱིར་བཏང་ལུས་ལ་གསུམ་བྱས། ཨ་ནི་ངག་ལ་བཞི་བྱས། ཡིད་ལ་གསུམ་ཡིན་ས་རེད། དང་པོ་ལུས་ལ་གསུམ་དེ་ཨ་ནི་སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ་གསུམ་དེ་བྱས། ཨ་ནི་ངག་ལ་ཨ་ནི་འདིར་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བཅས་བཞི་བྱས། ཨ་ནི་ཡིད་ལ་ཨ་ནི་བརྣབ་སེམས་གནོད་སེམས། བརྣབ་སེམས་གནོད་སེམས་ལོག་ལྟ་གསུམ་འདི་ལ་ནི་འདི་བྱས་ནས་བསྡོམས་ནས་10་ཡིན་ས་རེད། དགེ་བ་10་འདི་ད་འདི་སྤངས་པའི་སྤངས་པ་འདི་ལ་དགེ་བ་10་དང་མཚུངས་ས་རེད། སྲོག་གཅོད་སྤངས་པ་དང་ཨ་ནི་དེ་མ། མི་ཚངས་པར་སྤྱོད་པ་སྤངས་པ་དང་། དེ་ལ་མི་ཚངས་པར་སྤྱོད་ད་མ་གཞི་དེ་ལ་ཀོན་ཌི་ཤན་དགོས་ངེས། ཨ་ནི་འདི་རེད་ཤག་དེ་ནས་ཞེས་གསུངས་པ་ལྟར། འདི་འདྲའི་ད་དཀའ་བ་སྟོན་ན་མང་པོ་འདི་འདྲ་བྱས་པ་ཡིན་ན་ཡང་། སྤྱོད་ཀྱང་ད་འདི་ལ་ཉམས་ལེན་བྱས་པར་སྤྱོད་ཀྱང་ཟེར་ཏེ་འདི་ལ་ཉམས་ལེན་བྱས་པ་བྱས་ཡོད་ན་ཡང་ཟེར་བའི་ཟེར་ཀྱང་ཟེར་ཏེ་ནི་ཡོད་ན་ཡང་རང་རྒྱལ་དགྲ་བཅོམ་ཉིད་ལ་འདོད་སྐྱེས་ན་ཟེར། ཨ་ནི་ཡང་ཕ་རོལ་ཕྱིན་ལ་སེམས་དཔའ་དེ་ཨ་ནི་ད་ལོ་སྟོང་དང་དེ་མང་པོ་སོ་སོའི་ཉམས་ལེན་བྱེད་ཚར་རེད་དེ། ཡིན་ན་ཡང་དེ་ནི་མཚམས་གཅིག་ལ་དེ་སོ་སོ་གི་བསམ་བློ་ད་འདི་ང་བྱེད་ཐུབ་ས་མ་རེད། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ང་འདུག་བྱེད་ཐུབ་ས་མ་རེད། སྔོན་ལ་ང་རང་འདི་བྱེད་དགོས་འདུག་ཟེར་ནས་བློ་ཚོད་ད་བསམ་བློ་བྱེད་དུས་འཁོར་བ་ཙམ་གྱིས་ཨ་ནི་དེ་ནི་ལྟུང་བ་དེ་འཇུག་དགོས་ཟེར་ཕལ་ཆེར། ཨ་ནི་ཚུལ་ཁྲིམས་ཉམས། དེ་ནི་དེའི་ཆེད་དེ་མ་ཐག་ཏུ་ཨ་ནི་དེ་གི་ཚུལ་ཁྲིམས་ལ་སྐྱོན་འབྱུང་གི་རེད། ཨ་ནི་ཚུལ་ཁྲིམས་སྐྱོན་བྱུང་བ་ཡིན་ན་ཚུལ་ཁྲིམས་ཉམས་པ་གཅིག་པ་རེད་གསུང་དགོས་ས་རེད། ཨ་ནི་སེམས་བསྐྱེད་དེ་ནི་ཕམ་པའི། ཕས་ཕམ་པས་ཕས་ཕམ་པས་ཀྱང་ཤིན་ཏུ་ལྗིད་ཟེར་ན། ཨ་ནི་སེམས་བསྐྱེད་པ་སེམས་བསྐྱེད་དེ་འདྲའི་སེམས་བསྐྱེད་རྒྱུ་དེ་ཨ་ནི་སྤྱིར་བཏང་ནས་ཨ་ནི་ད་ཕམ་པས་ཀྱང་ད་ག་ལ་གོ་ད་ཤོར་བ་ལ་གོ་འདྲ་བ་ཤིན་ཏུ་ལྕི་བ་ཟེར། སྡིག་པ་དཔེ་ཆེན་པོ་ཡིན་ཟེར་ཆོག་དེ་སེམས་འདི་བསྐྱེད་པ་ཙམ་གྱིས། ཞེས་གསུངས་པ་ལྟར་བྱང་ཆུབ་སེམས་དཔའི་སྡོམ་ལྡན་གྱིས་སྨོན་སེམས་བཏང་ན། གཅིག་ཏུ་བཏང་ན་རྩ་ལྟུང་འབྱུང་བ་ལ་སྡོམ་པ་བླངས་པས། སྡོམ་པ་བླངས་པས་སེམས་དེ་ཉམས་པར་བྱས་ན་ཟེར། ཨ་ནི་དེ་ནི་ཡང་ཨ་ནི་ག་ས་བྱང་ཆུབ་སེམས་དཔའི་སྡོམ་ལྡན་དེ་ལ་ཨ་ནི་སྨོན་སེམས་དང་འཇུག་སེམས་གཉིས་ཡོད་གསུངས་སོ། ཨ་ནི་དེ་ན་དེ་སྨོན་སེམས་བཏང་ན་ཨ་ནི་རྩ་ལྟུང་འབྱུང་བ་ལ་དེ་གལ་སྲིད་དེ་ལ་གཏོང་བ་ཡིན་ན་རྩ་ལྟུང་འབྱུང་གི་རེད། ཨ་ནི་རྩ་ལྟུང་དེ་དང་རྩ་ལྟུང་18་ཡོད་རེད་གསུངས་སོ། ཁ་སང་རྩ་ལྟུང་18། འདི་ནང་ནས་ད་འདི་ནས་རྩ་ལྟུང་18་དེ་ཕོག་གི་ཡོད་ས་རེད། ཨ་ནི་སྡོམ་པ་མ་བླངས་པས་སེམས་དེ་ཉམས་པར་བྱས་ན། འདི་ངས་ཁྱེད་ཚོ་བཞིན་ང་ཏིས་གོ་འཁྲུགས་སོང་། འདི་མ་བླངས་པས་སེམས་ཉམས་པར་བྱས་ན་ཟེར་ན། ཨ་ནི་འདི་སོ་ཐར་གྱི་སོ་ཐར་ཕམ་པའི་ལས་སྡིག་པ་ཆེ་བ་ཟེར། ཨ་ནི་འདི་སོ་སོ་ཐར་པའི་སྤྱིར་བཏང་ནས་བྱང་ཆུབ་ཀྱི་སེམས་འདི་ཉམས་པ་ཡིན་ན་སོ་ཐར་གྱི་སྡོམ་པ་ཤོར་བ་ལས་ཉམས་པ་ལས་སྡིག་པ་ཆེ་བ་ཡོད་རེད། འདི་འདྲ་ཅིག་གསུངས་འདུག་ནི། དེ་ནས་གསུངས་སོ། གཉིས་པ་བྱང་ཆུབ་སེམས་དཔའི་གཞན་གྱི་དགེ་བའི་བར་ཆད་བྱས་ན་ཡང་དེ་ཆུང་ཞིང་ངན་འགྲོར་འགྲོ་བ། ད་གཉིས་པ་དེ་ཡང་དེ་ན་ཡང་ཁ་བོ་གཉིས་པ་དེ་ལྟར་ལྷག་ས་ཡང་། སེམས་ཉམས་ནས་ལྟུང་བ་ཆེ་བ་ཉམས་པ། ད་དེ་གཉིས་པ་དེ་ངས་འཁྲུགས་སོང་། ད་ཕལ་ཆེར་འདི་འདྲས་ཅིག་ག་ལ། ཨོ་ཡ་ཡ། ཐུགས་རྗེ་ཆེ། དེ་ལ་པེ་ཇི་ག་བ་ཡིན་ནོ། ཤོག་གྲངས་དེ་ག་བ་ཡིན་ནོ། ཤོག་གྲངས་ག་བ་རེད་འདུག་ཅིག་ལོབ་ལྷུན་གྲུབ། 107། 107། ཨོ་107་ལགས་སོ། འོ་ད་ང་ཚོས་ད་ལྟ་ཁ་སང་ཚར་རྒྱུ་དེ་108་བར་དུ་ཞུ་མ་བར་དུ་འགྲོ་ཚར་ཤག་དེ་ནི་མ་གང་ཞིག་སྐད་ཅིག་ཙམ་འདི་དེ་ཚིག་འགྲེལ་དུ་མ་འགྲེལ་བཤད་དེ་ཙམ་འགྲོ་མེད་བསམ་ཚར་ཁ་སང་། ཨོ་ཡ་ནི། ད་ང་ཚོ་དེ་སློབ་ཚན་དེ་འགྲོ་བའི་སྐབས་སུ་སློབ་ཚན་ཁྲིད་ཡག་དེ་གཙོ་བོ་དེ་ལ་ད་ང་ཚོ་ཤེས་ཚད་མཐོ་བ་དང་དམའ་བ་དང་འདྲ་མི་འདྲ་ཡོད་རེད་རོ། དེ་རིང་འདི་ལ་དེ་གཅིག་དུས་སློབ་ཚན་ཁྲིད་ཡག་དེ་ཤེས་ཚད་དམའ་བོ་གི་དབང་དུ་བྱས་ནས་ཁྲིད་ཀྱི་རོ། ཁྲིད་པའི་སྐབས་སུ། ཨ་ནི་དེ་བྱེད་ཡོང་དུས་དེ་ནས་སོ་སོ་གི་ཤེས་ཚད་དམའ་བ་དེ་ཚོ་གི་མགོ་མ་ཚུགས་ན་ང་དེ་ནས་མགོ་ཚུགས་མ་སོང་ཟེར་ལབ་པ་ཡིན་ན། གཟེ་བོ་ཆགས་ཆེ་གི་རོ། ཨ་ནི་ཁྱོད་རང་མགོ་ཚུགས་ཡོད་མ་རེད། གཞན་པ་དེ་ནང་བཞིན་མགོ་ཚུགས་ཡོད་མ་རེད་རོ། ཨ་ནི་དེ་བྱེད། ཨ་ནི་ཤེས་ཚད་མཐོ་བ་དེ་ཚོ་ལ་ཡང་དེ་ལ་དཔག་པའི་གི་བོད་ལ་སོ་སོ་གི་གོ་བ་རྒྱབ་བྱས་ནས། ཨ་ནི་གཞུང་ཕར་ཕྱོགས་ལ་ཅིག་བཤད་ཡོད་རོ། འདིའི་ནང་ལ་འདི་འདྲས་བཤད་འདུག་དེ་ག་རེ་རེད་ཟེར་ཡག་འདྲ་སོ་སོ་རང་གི་བསམ་བློ་གཏོང་བྱས་ནས་ཡང་དྲི་བ་གཏོང་ཡག་ཡོད་རེད་རོ། སློབ་ཚན་གཅིག་འགྲོ་ཡོད་པ་ཡིན་ན་ཡང་དེ་འདྲས་ཡོད་རེད། ཡང་ཚིག་དེ་ལས་བོད་པའི་གི་ཚིག་དེ་ནས་ཨ་ནི་ནོར་བསྡད་ཀྱང་དེ་འདྲས་ཡོང་འདུག་ན་ངས་གི་ཁྱོད་རང་གི་དེ་ནོར་ཡིན་ས་རེད་ད། དེ་ཏག་ཏག་ཡིན་ས་མ་རེད་ད་ཟེར་ཡག་འདྲ་བོ་དེ་འདྲས་ལབ་པ་ཡིན་ན་མི་མང་པོ་ཅིག་ལ་ཕན་ཐོགས་འགྲོ་རོགས་ཡོང་། ད་ལྟ་ལབ་ཕྱོགས་དེ་དེ་ཡིན་ས་མ་རེད་ད། དེ་ཕལ་ཆེར་ནོར་ཡིན་ས་རེད་ད་ཟེར་ཡག་འདྲ་བོ་འདྲ་ད། དོན་དག་དེ་ཡིན་ས་མ་རེད་ད་ཟེར་ཡག་འདྲ་བོ། ངས་100%་ཐམ་པ་གདེང་ཚོད་ཡོད་མ་རེད་བ། རྒན་ལགས་ང་ད་ལྟ་དེ་བཀའ་འདྲི་ཞུ་ཡ་དེ་ད་ལྟ་ང་ཚོ་གི་མི་དགེ་བ་10་ནང་ལ་ད་ལྟ་ལོག་གཡེམ་ཟེར་ཡ་དང་ད་ལྟ་སོ་ཐར་གྱི་སྡོམ་པ་ནང་ལ་ད་ལྟ་མི་ཚངས་སྤྱོད་ལབ་ཡ་དེ་གཅིག་པ་རེད་པས། ཨོ་ཡ། དེ་དེ་རེད་རོ། སོ་ཐར་སྡོམ་པ་ད་གྲྭ་པ་དང་ཨ་ནེ་གི་སྡོམ་པ་དེ་བླངས་པ་ཡིན་ན། གྲྭ་པ་དང་ཨ་ནེ་བཟོ་བ་ཡིན་ན་ད་ཁས་ལེན་གྱི་ཡོད་ར། ངེད་ཚོ་དབྱིན་ཇིའི་སྐད་ནང་ལ་བྱས་ན་ཝའོ་ལབ་རོ། ད་ཁས་ལེན་གྱི་ཡོད་ར། ཀ་མིཊ་མེན་ཊི་ལབ་ཀྱི་མ་རེད། ཁས་ལེན་ལབ་འོང་དུས་ཀ་མིཊ་མེན་ཊི་ལབ་ཀྱི་མ་རེད། འོ་འདི་ལ་ག་ཡོད་རེད་ཟེར་ན་དེའི་ནང་ལོགས་ལ། མི་ཚངས་པ་སྤྱོད་པ་ཟེར་བ་དེ་གྲྭ་པ་དང་ཨ་ནེ་ཡིན་པ་ཡིན་ན་མི་ཚངས་པ་སྤྱོད་པ་ཟེར་བ་སྡིག་པ་ཡོད་རེད་ཟེར་ལབ་ཡོང་དུས། ད་གྲྭ་པ་འདྲ་བོ་ཅིག་ཡིན་ན། བུད་མེད་སུ་དང་སུ་ཡིན་པ་ཡིན་ན། ཨ་ནེ་ལུས་འབྲེལ་བྱེད་ཆོག་མ་རེད་ཟེར་ཡ་ཅིག་རོ། བུད་མེད་སུ་དང་སུ་ཡིན་པ་ཡིན་ན་ལུས་འབྲེལ་བྱེད་ཆོག་མ་རེད་ཟེར་བ་དེ། ཨ་ནེ་ཡིན་ན་བུ་སུ་དང་སུ་ཡིན་པ་ཡིན་ན། ཨ་ནེ་ལུས་ཀྱི་འབྲེལ་བ་བྱེད་ཆོག་མ་རེད། ལུས་འབྲེལ་བྱེད་ཆོག་མ་རེད་ཟེར་ཡ་ཅིག་རོ། ཨེ་རེད། དེ་ཅི། དེ་ལ། ཨ་ནི་མི་ཚངས་པ་སྤྱོད་ཆོག་མ་རེད། མི་ཚངས་པ་སྤྱོད་པ་སྤངས་པ་ཟེར་བ་དེ་རོ། ད་ད་ལྟ་དེ། ལོག་གཡེམ་ཟེར་བ་དེ་ལོག་གཡེམ་ཟེར་བ་དེ་ཡིན་ན། ད་དགེ་བསྙེན་གྱི་སྡོམ་པ་ལེན་མཁན་ཅིག་ཡིན་པ་ཡིན་ན། སོ་སོ་གི་བཟའ་ཟླའམ་ད་སོ་སོ་གི་དགའ་རོགས་དེ་ལས་གཞན་པ་ལ། ཨ་ནི་ཀྱི། ད་ལུས་འབྲེལ་དང་འཁྲིག་སྤྱོད་བྱེད་ཆོག་མ་རེད་ཟེར་ཡ་ཅིག་རོ། དེ་ལས་གཞན་པ་ལ། ཨ་ནི་སོ་སོ་གི་བཟའ་ཟླ་ཡིན་ན་སོ་སོ་གི་པར་ཊ་ནར་ཡིན་ན་སོ་སོ་གི་ད་བོའི་ཕི་རེན་ཌི་གར་ཕི་རེན་ཌི་ཡིན་ན་འདི་དང་ཨ་ནི་འབྲེལ་བ་བྱེད་ཆོག་རེད། དེ་ལས་གཞན་པའི་གི་ང་ཚོ་ད་གཞན་པ་དེ་འདྲའི་འོ་དེ་འདྲའི་གི་ལུས་ཀྱི་འབྲེལ་བ་བྱེད་ཆོག་མ་རེད་ཅེས་པ་དེ་རེད། གསལ་པོ་ཆགས་སོང་། འོ་ཡ། ད་འདི་ནས་མར་འགྲོ་བྱ་ཡི་ད་ལྟ་རེད་བ། གསུམ་པ་དེ་དག་གི་རྒྱུ་མཚན་ནི་ཟེར་ལབ་འོང་དུས་ཁྱོད་རང་ཚོ་ཤོག་གྲངས་ག་བ་ལ་སླེབས་འདུག་དེ་ནས་འགྲོ་ཡིན་ང་། གསུམ་པ་དེ་དག་གི་རྒྱུ་མཚན་ནི་ཟེར་ཤོག་ 108ཤག་གི་ཤི་ལ། 108རེད་དོ། ལའོ། 108ཡིན་ཡོང་དུས། ཡི་གེ་ཝ་ཝ་དེ་དོ། ནོ། ཁྱོད་རང་ཚོ་ལྟ་ཤོག་ག་ང་སྐད་ཆ་དེ་ཤོག་གྲངས་ཏོག་ཙམ་འདྲ་གི་མི་འདུག་ད་ལྟ། 108རག་སོང་ཁྱོད་ཚོ། སེམས་ཅན་གཅིག་གི། པེ་ཇི་ནམ་བར་ག་ཚད་རེད་འདུག 108རེད་འདུག་ཟེར། པེ་ཇི་ནམ་བར། པེ་ཇི་ནམ་བར། 108། 108གི་ནང་ལོགས་ལ་ཐ་ཐ་ཐ་བ་གཅིག་ལ་འདུག་ཟེར་ལབ་སོང་། དེ་གཅིག་རེད་བ། ཐ་མ་དེར་འདུག་འོ་ཡ། ད་དེ་གཅིག་འོང་དུས་གསུམ་པ། གསུམ་པ་ཟེར་ལབ་ཡོང་དུས་ད་གོང་དེ་ནས་ལས་དང་པོ་གཅིག་བཤད་ཚར་རེད་རོ། ས་བཅད་ཟེར་ལབ་རོ། ས་བཅད་འདྲ་བོ་གཅིག་བཅུ་ཕྲག་འདྲ་བོ་གཅིག་བཤད་ཚར་རེད། གཉིས་པ་བཤད་ཚར་རེད། གསུམ་པ་དེ་ལབ་རེད་རོ། ད་གསུམ་པ་དེ་གཅིག་གསུམ་པ་དེ་ལ་ག་རེ་ཟེར་ན། དེ་དག་གི་རྒྱུ་མཚན་ནི་ཟེར། དེ་དག་ཟེར་བ་དེ། གོང་དེ་ནས་གཉིས་བཤད་ཡོད་རོ། དང་པོ་དང་གཉིས་པ་གཉིས་ལ་དེ་དག་ཟེར་ལབ་རོ། ངེད་ཚོ་གི་མི་དེ་ཚོ་ཟེར་བའི་སོ་དེ་ཚོ་གི་རྒྱུ་མཚན་ཟེར་བའི་སོ་རེད་རོ། ཁ་སྐད་ལ་ལབ་པ་ཡིན་ན་ཨ་ནི་དབྱིན་ཇི་སྐད་བྱས་པ་ཡིན་ན། དོས་ཟེར་བའི་སོ་ནས་ལབ་བཞག་ན་འགྲིག་ཡོད་རོ། ཨ་ནི་དེ་ཚོ་གི་རྒྱུ་མཚན་ཟེར་དུས་ད་རི་ཛན་གི་ཤེས་ཡིན་ཟེར་རོ། ད་ག་རེ་ཟེར་ན། ག་རེ་བཤད་པ་རེད་ཟེར་ན་སྔར་བཤད་པའི་ཟེར། སྔར་བཤད་པའི་བྱ་བ་དེ་དག་ལ་སྡིག་པ་མཐའ་ཡས་པའི་གི་རྒྱུ་མཚན་ནི། ད་སྔོན་མ་གོང་ལ་བཤད་ཡིན་པ་ཟེར། སྔར་ཟེར་དུས་སྔོན་མ་གོང་ལ་བཤད་ཡིན་པ་ཟེར། བཤད་པའི་གི་བྱ་བ་དེ་དག་ཟེར་དུས་བྱ་བ་ཟེར་ལབ་འོང་དུས་ལས་ཀ་བྱེད་ཕྱོགས་ཟེར་ལབ་ར། ད་གོང་དེ་ནས་ལ་སྡིག་པ་བྱེད་སྟངས་ཀྱི་མང་པོ་ཅིག་བཤད་ཡོད་ར། བྱ་བ་དེ་དག་ལ་སྡིག་པ་མཐའ་ཡས་པའི་གི་རྒྱུ་མཚན་ནི་ཟེར་དུས་མཐའ་ཡས་ཟེར་ཨེན་ལེས་ཟེར་འདྲ་སོགས་འདྲ་རྒྱག་འོ་ཀྱི་རེད། ད་དེ་ཨ་ནི་དེ་ངས་གི་དབྱིན་ཇི་གི་ཆག་ཕྱོགས་དེ་འདྲ་རྒྱག་ཡི་རོ། ཁྱོད་ཚོ་དེ་ལ་ཡང་བོད་སྐད་ཡག་པོ་ཞེ་དྲག་མེད་ཀྱོག་དེ་འདྲ་འདུག་ཨ་ནི་དེ་བྱེད་དུས་ཁྱོད་རང་ཚོ་ད་ལྟ་ཡང་དབྱིན་ཇི་དང་བོད་སྐད་གཉིས་ཀ་ཡག་པོ་ཡོད་ཀྱོག་ཡོད་ར། ཡང་བསྐྱར་དུ་ཁྱོད་ཚོ་གི་འོ་འདི་དབྱིན་ཇི་བེད་སྤྱོད་གཏོང་ན་ནོར་རེད། ད་དེ་ཁྱོད་རང་གི་སློབ་ཚན་ཁྲིད་ཡག་པོ་བྱེད་འོ་ཁྲིད་ལ་མི་མགོ་སྐོར་གཏོང་འོ་ད་ལོག་ཤོག་ད། མིས་ཊ་རན་སི་ལེ་ཤན་བྱེད་འོ་ད་ཟེར་ལབ་པ་ཡིན་ན་ཏག་ཏག་རེད་ཡོད་རོ། རོང་ཊ་རན་སི་ལེ་ཤན་བྱེད་འོ་ད་ལབ་པ་ཡིན་ན་ཡང་ཕན་ཐོགས་འགྲོ་མི་ལ། ང་ལ་དེ་ཁྱད་པར་གང་ཡོད་མ་རེད། ང་རང་གི་དབྱིན་ཇི་སྤུས་དག་མེད་པ་ད་ང་རང་ཧ་གོ་རོ། ཨ་ནི་དེ་བྱེད་དུས་ང་ངོ་ཚ་དགོས་ཡ་ད་གང་ཡོད་མ་རེད། ང་རང་ཧ་གོ་ཡོད་རོ། ད་དེ་བྱེད་རོ་རྒྱུ་མཚན་བྱེད། རྒྱུ་མཚན་ག་རེ་འདུག་ཟེར་ན། སེམས་ཅན་གཅིག་གི་བདེ་བ་ལ་བདེ་བ་ཡང་། བཤིག་ན་བདག་ཉིད་ཉམས་འགྱུར་ན། ནམ་མཁའ་མ་ལུས་མཐའ་ཀླས་པའི། ལུས་ཅན་བདེ་བཤིག་སྨོས་ཅི་དགོས། ལབ་རེད་རོ། ད་དཔེ་ཆ་བཞག་པ་ཡིན་ན་ཟེར་བ་ཁྱོད་རོ། སེམས་ཅན་འམ་མི་གཅིག་གི་བདེ་བ་དེ་བདེ་སྐྱིད་དེ་མེད་པ་བཟོ་བ་ཡིན་ན་ཟེར་བ། ཨ་ནི་ཁྱོད་རང་ལ་སྡིག་པ་ཡོད་རེད་བ་ཟེར། དཔེར་ན་ངེད་ཚོ་འདི་འདྲས་ཀྱི་རེད་བ། མི་གཅིག་བསད་པ་ཡིན་ན་ཁོ་སྡིག་པ་ཆེན་པོ་ཞེ་པོ་རེད་ལབ་རོ། ག་རེ་བྱས་ཟེར་ན་ཕར་ཕྱོགས་མི་གཅིག་བསད་རོ། ཁོ་རང་དེ་མི་གཅིག་བསད་པ་ཡིན་ཙང་སྡིག་པ་ཆེན་པོ་ཞེ་པོ་རེད་ཟེར་ལབ་ཡོད་རོ། ཕར་ཕྱོགས་མི་གཅིག་ལ་སྡུག་པོ་ཞེ་པོ་སྤྲད་པ་ཡིན་ན། ཨ་ནི་ཀྱི་ཉེས་རྡུང་གཏོང་ཡག་འདྲ་བོ་འདྲ་ད་སྡུག་པོ་སྤྲད་ཡག་ལ་འདྲ་མི་འདྲ་ཡོད་ཆོག་རོ། ཡང་ང་ཚོ་ཨེ་འདྲས་འདུག་བ། མི་ཆེ་གེ་གི་ཆུང་བ་ལ་ཐོབ་ཚུགས་གཏོང་ཡག་དང་། མི་ཚང་གཅིག་གི་མི་ཡིན་པ་ཡིན་ན་ཡང་ཁ་ཤས་ཀྱིས་དབང་ཡོད་བྱས་ནས་མི་ཚང་མཉམ་དུ་བསྡད་བསྡད་ཡག་གང་ཞིག་ལ་སྐྱིད་པོ་ཁྱོན་ནས་མེད་པ་བཟོ་བསྡད་ཡག་དང་ཨེ་འདྲས་ཡོད་རོ། མི་གཅིག་གཅིག་གི་སྡུག་པོ་སྤྲད་བསྡད་ཡག་དེ་འདྲས་ཡོད་རོ། ད་དེའི་རིགས་ལ་སོགས་པ་ལ་སྡིག་པ་ཡོད་ཡོད་རོ་བ། ད་སྡིག་པ་ཡོད་རེད་བ་ཟེར། དེ་ཁྱོད་རང་གིས་ཁས་ལེན་གི་རེད་བ་ཟེར། འོ་དེ་ཁས་ལེན་གི་རེད་ལབ་རོགས། ཕ་ཇོ་མི་དེ་གིས་ཨ་ནི་མི་གཅིག་ལ་སྡུག་པོ་སྤྲད་དེ་བ་ཡིན་ན་དེ་སྡིག་པ་ཡོད་བ་ད་ངས་ཁས་ལེན་གི་ཡིན་ལབ་རོགས། དེ་ཡོད་བ་ཡིན་ན། སེམས་ཅན་མཐའ་ཡས་པ་ལབ་འོ་དུས་ཨ་ནི་དེའི་གི་ཀའུན་ཊི་ལེ་སི་ལབ་མ་རེད། ཨ་ནི་སེམས་ཅན་ཀའུན་ཊི་ལེ་སི་ཅིག་ལ་སྡུག་པོ་སྤྲད་ན། ཨ་ནི་སྡིག་པ་ཡོད་མེད་ཟེར་བཤད་དགོས་ཡ་ཁོ་རང་ཡོད་མ་རེད་བ། ད་དེ་ཡོད་ཡོད་རེད་བ། ད་ཁྱོད་རང་ག་རེ་བྱས་ནས་ང་སེམས་ཅན་ཀའུན་ཊི་ལེ་སི་ལ་ངས་ག་རེ་སྡིག་པ་བྱས་པ་རེད་ཟེར་བ་ཡིན་ན། དང་པོ་ཁྱོད་རང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཀྱི་ཡིན་ཟེར་ནས་ཁས་བླངས་ཡོད་རེད་བ་ཁྱོད་རང་། ད་དེའི་རྒྱུ་ནི་ང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཐུབ་ས་མ་རེད་ཟེར་རེད་བ། སྒྲུབ་ཐུབ་ས་མ་རེད་ཟེར་ལབ་ཡོང་དུས་ད་ག་རང་གིས་ཁྱོད་རང་སེམས་ཅན་ད་ཀྱི་འགྲོ་བ་སེམས་ཅན་ལ་ཕན་ཐོགས་ཐུབ་ས་མ་རེད་ལབ་འོང་དུས་གནོད་སྐྱེལ་ཡ་དེ་སླེབས་ཡོང་གི་ཡོད་རེད། ཕ་ཕྱོགས་དེ་ལ་ངས་ཕན་ཐོགས་མིས་ཕན་ཐོགས་ཐུབ་ས་མ་རེད་ཟེར་ལབ་ཡོང་དུས་ཨ་ནི་ཕ་ཕྱོགས་དེ་ལ་གནོད་སྐྱེལ་ཡ་དེ་སླེབས་ཡོད་རེད། གནོད་སྐྱེལ་ཡ་དེ་སླེབས་ཡོང་རྒྱུ་ཁྱོད་རང་སྡིག་པ་ཡོད་ཡོད་རེད། ད་ངས་ཚིག་དེ་ཚིག་འགྲེལ་རྒྱག་གི་ད། སེམས་ཅན་གཅིག་གི་བདེ་བ་ཡ་བདེ་བ་ཡང་ཟེར་ལབ་འོང་དུས་སེམས་ཅན་གཅིག་གི་བདེ་བ། དབྱུག་ན་ཟེར་དུས་ཌི་སི་ཊྲོ་འདྲ་བོ་བྱས་པ་ཡིན་ན་ཟེར་ལབ་པ་རེད་རོ། རུ་ཡན་འདྲ་བོ་ཕར་ཕྱོགས་ཅིག་གི་དབྱུག་གའོ། བའོ་ཤ་གི་གུ་ཤིག་ག་ས་བཤིག་ལབ་ན། བའོ་ཡ་གི་གུ་དབྱི་ག་ས་དབྱུག་ལབ་ན། བའོ་ཤ་གི་གུ་ཤིག་ག་ས་བཤིག་ལབ་པ་ཡིན་ན་ད་དེ་ཁྱད་པར་ཞེ་པོ་མི་འདུག་རོ། དངོས་གནས་བྱས་ན་བ་དང་སྔོན་འཇུག་སླེབས་དུས་སྒྲ་དང་འགྱུར་བ་ཏོག་ཙམ་འགྲོ་དགོས་པའི་བཟོ་འདྲ་ཡོད་རེད་དེ། དེ་སོགས་དུས་ལ་ད་གང་ག་ཤ་གི་གུ་ཤིག་ག་ས་བཤིག་ལབ་བཞག་འདུག་འདི་ཅིག་བཤིག་ཟེར་དུས་ལབ་ན་འགྲིག་མི་འགྲོ། བཤིག་ཟེར་བ་དེ་གི་དོན་དག་དེ་དེ་རོ། ཁང་པ་བཤིག་སོང་། ཁང་པ་གཏོར་སོང་། ཌི་སི་ཊྲོ་བྱས་སོང་ཟེར་ཡ་ཅོ། འོ་དེ། བཤིག་ན། བཤིག་ན། བདག་ཉིད་ཉམས་གྱུར་ན་ཟེར་ལབ་འོང་དུས་ཉམས་ཟེར་བ་དེ་ཌི་ཀི་ལའིན་ཆགས་རེད་ཟེར་བ། ད་སོ་སོ་ད་ལྟ་མི་ལུས་འདྲ་བོ་མི་ལུས་ཐོབ་དུ་ཡོད་ན་སྐྱེ་བ་རྗེས་མ་ངན་སོང་ལ་སྐྱེ་གི་རེད། ཉམས་ཐོག་དེ་རེད་བ། ད་ལྟ་མི་ལུས་ཐོབ་དུ་ན་སྐྱེ་བ་རྗེས་མ་ངན་སོང་ལ་སྐྱེ་བ་དེ་ཉམས་གྱུར་ན། ད་ལྟ་སྐྱེ་བ་ཤོར་རོ་ཁས་ལེན་རོགས་ཟེར། ད་སྐྱོ་རོ་ཁས་ལེན་རོགས་ཟེར་བ། ནམ་མཁའ་མ་ལུས་མཐའ་ཀླས་པའི། ནམ་མཁའ་ཟེར་དུས་ང་ཚོ་ནམ་མཁའ་ད་ལྟ་མཐོང་དེ་ཡང་ནམ་མཁའ་དེ་རེད་བ། ནམ་མཁའ་སི་པེ་སི་རེད་བ། ཨ་ནི་མ་ལུས་ཟེར་དུས་ཚང་མ་ལབ་རེད་བ། མཐའ་ཀླས་པའི་ཟེར་དུས་ཨེན་ལེ་སི་ལབ་རེད་བ། ཨ་ནི་ད་སེམས་ཅན་དེ་ལ་ནམ་མཁའ་ག་ཚད་ཡོད་ན་སེམས་ཅན་ད་ག་རང་ཡོད་བསྡད་ཡོད་རེད་བ། ཡ་ང་ཚོ་ནམ་མཁའ་ག་ཚད་ཡོད་ན་སེམས་ཅན་གྱིས་ཁྱབ་བསྡད་ཡོད་རེད། དེ་ལབ་ཡོད་རེད། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ལབ་བསྡད་འདུག་མ་ཁྱོད་འགྲོ་བ་སེམས་ཅན། སེམས་ཅན་ཐམས་ཅད་ནམ་མཁའི་མཐའ་དང་མཉམ་པ་ཟེར་ཡ་དཔེ་ག་དུས་ཡིན་ན་ནམ་མཁའི་མཐའ་དང་མཉམ་པ་ཟེར་ལབ་བསྡད་འདུག་ནམ་མཁའ་ག་ཚད་ཡོད་ན་འགྲོ་བ་སེམས་ཅན་དེ་ཚད་ས་ཚད་ཡོད་རེད་ཟེར་ཡ་ཅིག་རེད། མཐའ་ཀླས་པའི། ལུས་ཅན་བདེ་གཤེགས། ལུས་ཅན་ཟེར་བ་དེ་བ་དྲི་ཡུལ་ཕྱོགས་དེ་ཚོ་ལ་འོ་ར། ལུས་ཡུལ་ཕྱོགས་དེ་ཚོ་ད་གི་འགྲོ་བ་སེམས་ཅན་ཐམས་ཅད་ལ་གོ་དགོས་རེད་ར། ལུས་ཅན་ཟེར་ལབ་ཡོང་དུས་ལུས་ཟེར་བ་དེ་ང་ཚོ་བ་དྲི་རེད་བ། ལུས་ཅན་ཟེར་ལབ་པ་ཡིན་ན་ཨ་ནི་སེམས་ཅན་ལ་གོ་ཡོང་རེད། ལུས་ཡུལ་ཕྱོགས་ཟེར་བ་དེ་གོ་ཡོང་། ཨ་ནི། འདི་མཐའ་ཡས་པ་དང་མཐའ་ཀླས་པ་ལབ་ན་དོན་དག་གཅིག་པ་རེད། གཅིག་པ་གཅིག་རྐྱང་རེད་དེ་གཉིས། མཐའ་ཡས་པ་ཟེར་ཡ་ཟེར་ཡས་ལབ་པ་ཡིན་ན་འདྲ། ཀ་ལ་བཏགས་ཀླ་ས་ཀླས་ཟེར་བ་ཡིན་ན་གཅིག་པ་གཅིག་རྐྱང་རེད་དེ་གཉིས་དོན་དག་མཐའ་སྤྱིར་བཏང་ནས་ཀྱི་ཤི་ལ་མཐའ་ཡས་པ་ལབ་ན་མཐའ་ལབ་ན་ཡིན་རྒྱུ་བོར་ཌར་ལབ་དགོས་ར། ཨོ། ཡས་པ་ལབ་ན་འདི་ལས་ཡར་བརྒལ་བ་ལབ་དགོས་ར། བི་ཡོན་ཌི། ཡོད་མ་རེད། བི་ཡོན་ཌི་ཨོ་དེ་ལབ་དགོས་ར། Beyond ends ལྟ་བུ་ད་ནམ་མཁའི་གི་མཐའ་ཀླས་པ་ཟེར་དུས་ནམ་མཁའ་ལ་མཐའ་ཡོད་མ་རེད་ད། ཨ་ནི་དེ་དང་གཅིག་པ་གཅིག་རྐྱང་ཁོ་འགྲོ་བ་སེམས་ཅན་དེ་འདྲའི་ཁྱབ་དེ་ཡོད་རེད་ལབ། མཐའ་ག་ཚད་ཡོད་པ་ཡིན་ན་ནམ་མཁའ་ལ་མཐའ་ཡོད་མ་རེད་བ། མཐའ་ཀླས་པ་རེད་བ། ཁོ་མཐའ་མེད་པ་རེད་བ། ནམ་མཁའ་ལ་མཐའ་མེད་རེད་བ། ཨ་ནི་འགྲོ་བ་སེམས་ཅན་ལ་མཐའ་ཡོད་མ་རེད་ལབ་པ་རེད། ཨ་ལ་འོ་ཡིན་ཙང་སྡིག་པ་མཐའ་ཡས་པ་དང་སྡིག་པ་མཐའ་ལས་བརྒལ་བ་ལ་མཐའ་ལས་བརྒལ་བ་ལ་ཡང་ཡོད་རེད་ཚིག་ཡོད་མ་རེད། མཐའ་ལས་བརྒལ་བ་ཟེར་བའི་ཚིག་དེ་ཡོད་མ་རེད། ཡིན་ནའི་དོན་དག་ད་ག་རང་རེད། ད་རེད། མཐའ་མེད་པ་ཟེར་བའི་བཟོ་འདྲ་རེད། མཐའ་མེད། ཨ་ནི་ལུས་ཅན་ལུས་ཅན་ཟེར་དུས་ལུས་ཡུལ་ཕྱོགས་ཀྱི་སེམས་ཅན་བྱེད་རོ། བདེ་གཤེགས་ཟེར་དུས་བདེ་བ་ཟེར་དུས་ཧེ་པི་རོ། གཤེགས་ཟེར་བ་དེ་ཌི་སི་ཊྲོ་འདྲ་བོ་རུ་ཡན་འདྲ་བོ་དེ། ཨ་ནི་མུ་གཅིག་གུ་ས་མ་བཏགས་སྨ་ན་རོ་སྨུག་ས་སྨུག་ལབ་པ་ཡིན་ན་ལབ་དགོས་ཡ་ཡོད་མ་རེད་ཟེར་ལབ་རོ། ང་ཚོ་སྨུག་ཟེར་བ་དེ་ས་མ་བཏགས་སྨ་ན་རོ་སྨུག་ན་སྨུག་ཟེར་དུས་སྨོན་ལམ་རྒྱག་ཟེར་ལབ་རོ། ང་ཚོ་སྨོན་ལམ་རྒྱག་ཟེར་བ་དེ་ན་བྲིས་པ་ཡིན་ན་སྨོན་ལམ་རྒྱག་ལབ། ས་བྲིས་པ་ཡིན་ན་ལབ་དགོས་ཡ་ཁོ་རང་ཡོད་མ་རེད་ཟེར་ལབ། ད་ཁྱོད་རང་འདི་ལ་ལབ་དགོས་ཡ་ཟེར་གྱི་མི་འདུག་ཟེར་ལབ་རེད། ཨོ་དེ་ནས་མ་དབྱངས་ཅན་ཅོ་ལོག་དེ་དེ། སེམས་ཅན་གཅིག་གི་སྲོག་གནས་པའི་བདེ་བ་ཡང་བཤིག་ན། དབྱུག་ན། བདག་ཉིད་མཐོ་རིས་ལས་ཉམས་པར་འགྱུར་ན། ནམ་མཁའ་མ་ལུས་པའི་མཐའ་ཀླས་པའི་ལུས་ཅན་ཀུན་གྱི་བླ་ན་མེད་པའི་བདེ་བའི་རྒྱུ་དབྱུག་ཅིང་བཅོམ་པའི་ངན་སོང་དུ་སྐྱེ་བ་སྨོས་ཅི་དགོས་སོ། གསུམ་པ་ས་དུ། དེ་སྟབས་བདེ་བོ་རེད་ཤག་ག་རེ་ཟེར་ན་དེ་ལབ་འདུག་སེམས་ཅན་གཅིག་གི་ གཟུགས་གནས་པའི་ཟེར་ད། བདེ་བ་ཡོད་ས་དེ་ལ་གཟུགས་ཡོད་ཀྱོག་ཅིག་ལ་ང་ཚོ་ལའིབ་ཡོད་ཀྱོག་ཅིག་ལ་ལབ་རོགས། ལའིབ་ཡོད་ཀྱོག་ཅིག་ལ་བདེ་བ་ཡོད་རེད་མ་གཏོགས་པ་ལ་རྡོ་དང་ཁང་པ་ལ་བདེ་བ་ཟེར་གྱི་ཡོད་མ་རེད་བ། ཨ་ནི་གཟུགས་གནས་པའི་བདེ་བ་ཡང་ཞིག་ན་ཟེར་ལབ་འོང་དུས་ཨ་ནི་ང་ཚོ་ཌི་སི་ཊྲོའི་འདྲ་བོ་རི་ཡན་འདྲ་བོ་བྱས་པ་ཡིན་ན། བདག་ཉིད་མཐོ་རིས་ལས་ཉམས་པར་གྱུར་ན། མཐོ་རིས་ཟེར་བ་དེ་ག་རེ་ལབ་ཡོད་རེད། དབྱངས་ཅན་ཟེར་དབྱངས་ཅན་ལ་དྲི་བ་གཏོང་ཡིན། མཐོ་རིས་ཟེར་དུས་ག་རེ་ལབ་ཡོད་རེད། མཐོ་རིས་ལ་འདི་མངོན་མཐོ་ལ། ཨོ་ད་རེད། ལྷ་མི་ལྷ་མ་ཡིན། ཨོ་དེ་རེད། མཐོ་རིས་ཟེར་དུས། མའོ་ཐ་ན་རོ་མཐོ་ཟེར་ལབ་དུས་དམའ་བོ་ལས་མཐོ་བ་ཟེར་ལབ་ར་ང་ཚོ། མཐོ་ཟེར་ལབ་འོང་དུས་ངན་སོང་གསུམ་ལས་མཐོ་བ་དེ་ལྷ་དང་མི་དང་ལྷ་མ་ཡིན་གསུམ་བཞག་རོ་མཐོ། རིས་ཟེར་བ་དེའི་དོན་དག་ག་རེ། ར་གི་གུ་རི་ས་རིས་ཟེར་བ་དེ། ང་ཚོ་འདི་ལ་མི་དེ་ཕྱོགས་རིས། ཞེན་ཁོག་ཨ་ནི། མཐོ་རིས་ཟེར་ལབ་འོང་དུས་ང་ཚོ། ཕྱོགས་རིས་ཟེར་ལབ་མི་དེ་ཕྱོགས་རིས། ཕྱོགས་ཞེན། ཨ་ནི། རིགས་ལབ། ར་གི་གུ་རི་ག་ས་རིགས་ཟེར་བ་དེ་དང་ར་གི་གུ་རི་ས་རིས་ཟེར་བ་དེ་ནི་གཅིག་པ་གཅིག་རྐྱང་རེད། མཐོ་བའི་རིགས་ཟེར་ལབ་རེད། མཐོ་བའི་རིགས། མཐོ་རིས་ཟེར་ལབ་དུས་མཐོ་བའི་རིགས་ཟེར། མཐོ་བའི་རིགས་དེ་ལ་ལྷ་དང་མི་དང་ལྷ་མ་ཡིན་གསུམ་རེད། དམའ་བའི་རིགས་དེ་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་རེད། མཐོ་རིས་ཟེར་ལབ་འོང་དུས་ཡང་མཐོ་བའི་གི་རིགས་ལས་ཉམས་པར་འགྱུར་ན་ཟེར་རོ། ད་བཤད་ཡ་གཙོ་བོ་དེ་ག་རེ་བཤད་ཡོད་རེད་ཟེར་ན་འདི་ལབ་འདུག་འདིའི་ནང་ལོགས་ལ། མི་གཞན་དག་ཅིག་གིས་འགྲོ་བ་སེམས་ཅན་གྱི་དོན་དག་བསྒྲུབས་ནས་ཕར་ལ་རོགས་པ་འདྲ་བོ་བྱས་དེ་དེ་བ་ཡིན་དེ་དེ་བའི་བྱས་དེ་བའི་སྐབས་སུ། ཁྱོད་རང་གིས་དེ་ལ། ཌི་སི་ཊརབ་ཟེར་གི་མ་རེད། ཕར་ཕྱོགས་ལ་གཞན་དོན་བྱེད་མ་ཡོད་པ་བྱས་ཨིན་ཊར་རབ་འདྲ་བོ་བྱས་ཀྱི་ཌི་སི་ཊརབ་འདྲ་བོ་བྱས་པ་ཡིན་ན་ཁྱོད་རང་སྡིག་པ་ཞེ་པོ་ཅིག་བསགས་གི་རེད་ད། ཁྱོད་རང་ད་ལྟ་མཐོ་རིས་མི་ལ་སྐྱེས་དུས་ན་སྐྱེ་བ་རྗེས་མ་ངན་སོང་ལ་སྐྱེ་གི་རེད་ད་ཟེར་དེ་རོ། ངན་སོང་ལ་སྐྱེ་གི་རེད་ད། མི་གཞན་དག་གིས་ཨ་ནི་བྱེད་དོ་བྱེད་པ་དེ་ལ་བྱེད་བཅུག་གི་མི་འདུག་ཨ་ཟེར་ཁྱོད་རང་གི་རོ། ཨ་ནི། ནམ་མཁའ་མ་ལུས་པའི་གི་མཐའ་ཀླས་པའི་གི་ལུས་ཅན་ཀུན་གྱི་ཟེར་ལབ་འོང་དུས་ད་ད་གིན་གོང་དེ་ནས་ལབ་ཡིན་པ་ང་ཚོ་ནམ་མཁའ་ལས་ནམ་མཁའ་དང་མཉམ་པའི་གི་ནམ་མཁའི་མཐའ་དང་མཉམ་པའི་གི་སེམས་ཅན་ཐམས་ཅད་ཀྱི་དོན་དག་གྲུབ་བསྡད་ཡོད་རེད། བྱང་ཆུབ་སེམས་དཔའ་དེ་ཚོ་གི་རེད་བ། ཨ་ནི་དེ་ཚོ་ལ། བྱང་ཆུབ་སེམས་དཔའི་གི་དོན་དག་དེ་གྲུབ་མ་བཅུག་པ་བྱས་ད་དེ་ཚོ་དོན་དག་ག་རེ་གྲུབ་ཡོད་རེད་ཟེར་ན། བླ་ན་མེད་པའི་གི་བདེ་བའི་རྒྱུ། བླ་ན་མེད་པ་བདེ་བའི་རྒྱུ་ཟེར་ལབ་འོང་དུས། བྱང་ཆུབ་སེམས་དཔའི་གི་གཞན་དག་གི་དོན་དག་གྲུབ་ཡོད་རེད། ག་རེ་གྲུབ་ཡོད་རེད་ཟེར་བ་ཡིན་ན། བླ་ན་མེད་པའི་གི་བདེ་བའི་རྒྱུ་གྲུབ་ཡོད་རེད་ཟེར། བླ་ན་མེད་པ་བདེ་བའི་རྒྱུ་ཟེར་ལབ་འོང་དུས་སངས་རྒྱས་ཐོབ་ཡག་གི་ཆེད་དུ། ཨ་ནི། ཀྱི་ཕན་ཐོགས་བསྡད་ཡོད་རེད་ཟེར། ང་ཚོ་གི་ཁ་ལག་འདྲ་བོ་སྤྲད་དུག་ལོག་འདྲ་བོ་སྤྲད་པ་ཡིན་ན་ད་ལྟ་གནས་སྐབས་ཀྱི་བདེ་བའི་རྒྱུ་གྲུབ་ཡོད་རེད་མ་གཏོགས་པ་ལ་མཐར་ཐུག་གི་བདེ་བ་གྲུབ་ཡོད་མ་རེད་བ། བྱང་ཆུབ་སེམས་དཔའི་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་གྲུབ་བསྡད་ཡག་དེ་འགྲོ་བ་སེམས་ཅན་ཐམས་ཅད་བླ་ན་མེད་པའི་གི་བདེ་བ་སངས་རྒྱས་ཡག་གི་ཆེད་དུ་ཨ་ནི། སངས་རྒྱས་པའི་གི་རྒྱུའམ་སངས་རྒྱས་ཡག་གི་ཆེད་དུ་ལས་ཀ་བྱེད་བསྡད་ཡོད་རེད། དེ་ལ་ཁྱོད་རང་གིས་ཌི་སི་ཊརབ་འདྲ་བོ་བྱས་པ་ཡིན་ན། ཨ་ནི་ཁྱོད་རང་ངན་སོང་ལ་སྐྱེ་མ་སྐྱེ་ལབ་དགོས་ཡ་ཁོ་རང་ཡོད་མ་རེད། བཤིག་ཅིང་བཅོམ་པའི་བཤིག་ཟེར་བ་དེ་དང་བཅོམ་ཟེར་བ་དེ་གཅིག་པ་རེད་རོ། ངེད་ཚོ་དེའི་དོན་དག་གཅིག་པ་གཅིག་རྐྱང་རེད། བཅོམ་ཟེར་བ་དེ་དགྲ་བཅོམ་པ་ཟེར་ལབ་དང་དགྲ་བཅོམ་ཟེར་ལབ་འོང་དུས་ཉོན་མོངས་བཅོམ་པ་ཉོན་མོངས་ཌི་སི་ཊྲོའི་བྱས་པ་དེ་ལ་བཅོམ་ཟེར་ལབ་དང་ངེད་ཚོ་འདི་ལབ་མི་དེ། ཕོར་པ་དེ་བཅོམ་སོང་། ཧ་ཡང་དེ་བཅོམ་སོང་ལབ་མི་དེ་ལྟེབ་སོང་བ་དེ་ལ་བཅོམ་སོང་ལབ་དང་། འོ་དེ་ཞགས་པས་གི་བཅོམ་སོང་ལབ་མི་དེ་མེད་པ་བཟོ་བའི་གི་དོན་དག་རོ། འོ་དེ་ཨ་ནི་དེའི་གི་ངན་སོང་ལ་སྐྱེ་བ་དེ་སྨོས་ཅི་དགོས་ཟེར་ལབ་དགོས་ཡ་ཁོ་རང་ཡོད་མ་རེད་ཟེར་རོ། དེ་ཅི། དེའི་གི་ཚིགས་བཅད་རེ་དང་འགྲེལ་བཤད་དེ་ཏིས་ང་གོ་བ་ཏིས་དེ་ཏག་ཏག་མཐུན་རྒྱུ་རུ་ཚོར་མ་སོང་། འདི་ག་རེ་ཟེར་ཚིགས་བཅད་ལ་རོ། སེམས་ཅན་གཅིག་གི་བདེ་བ་ཡང་ལ་དུ་བདེ་བ་རང་ལ་གོ་གི་འགྲོ་གོ་བ་བཏང་གི་འགྲོ་ཞིག་དང་བདེ་བ་བདེ་སྐྱིད་ལ་ཡི་རང་ང་ཚོ་ད། སྡུག་བསྔལ་མེད་པའི་གི་སྡུག་བསྔལ་མེད་ན་བདེ་བ་རོ། ད་བདེ་བའི་གི་གནས་ལ་ཡོད་ཀྱི་རོ་ཞིག་ལ་གོ་གི་འདུག་ཡིན་ན་འགྲེལ་བཤད་རྒྱག་ལ་བླ་ན་མེད་པའི་བདེ་བའི་རྒྱུ། འདི་ལ་དུས་སངས་རྒྱས་ཐོབ་པའི་ག་ཅིག་རྒྱུ་འདི་ལ་ལབ་པ་རོ། ད་ཨལ་ཊི་མེཊ་བདེ་བ་འདི་ལ་ལབ་ཀྱི་འདུག་འདི་རེད་ད། སེམས་ཅན་གཅིག་གི་བདེ་བ་ཡང་ཟེར་བ་དེ། འདི་སེན་ཊེན་སི་དང་པོ་འདིའི་ནང་ལ་འགྲོ་གི་རེད་རོ། སེམས་ཅན་གཅིག་གི་བདེ་བ་ཡང་ཟེར་བ་སོགས་ད་ལྟ་དེ་ཤོ་ལོ་ཀ་དང་པོ་དེ་སེན་ཊེན་སི་དང་པོ་འདིའི་ནང་ལ་སེམས་ཅན་གཅིག་གི་གཟུགས་གནས་པའི་བདེ་བ་ཡང་། དེ་ཡན་ཆད་འགྲོ་རེད། དེ་ཡན་ཆད་དུ་འགྲོ་རེད། ཁོ་རྫོགས་ཚར་རེད། ཚིག་དང་པོ་དེ་རྫོགས་ཚར་རེད་ད། ཚིག་དང་པོ་དེ་རྫོགས་ཚར་རེད། ངས་ག་རེ་ལབ་ཀྱི་ལབ་ན། བདེ་བ་ལབ་ཞིག་མི་འདུག་ཡ་དེ་ལ། སེམས་ཅན་གཅིག་གི་བདེ་བ་ལབ་ཡ་དེ་རོ། འདི་ལ་བདེ་བ་ལབ་ན་ང་ཚོ་ནམ་རྒྱུན་སྤྱི་བཏང་གི་འདི་བདེ་བ་འགྲོ། ང་ཚོ་བསམ་བློ་བཏང་དུས་བདེ་བ་ལབ་ན་འདི་རོ། ད་སྐྱིད་པོ་ལབ་པ་གོ་གོ་ར། འདི་གོ་བ་འདི་རུ་ལིང་ང་གོ་བ་བདེ་བ་ལས་འདི་ཨེ་འདྲ་རུ་ཤིན་ལས། ཨོ་དེ་རེད་དེ་རེད། སྡུག་བསྔལ་མེད་པའི་གི་གནས་སྟངས་ལ་བདེ་བ་རོ། སྐྱིད་པོ་ཡོད་ན་བདེ་བ་རོ། བདེ་བ་དང་པོ་སོ། བདེ་བ་དང་པོ་ཤོ་ལོ་ཀ་དང་པོ་དེའི་ནང་ལ་སེམས་ཅན་སྐྱེས་ཀྱི་བདེ་བ་ཡང་ཟེར་བའི་དེའི་བདེ་བ་དེ་སྐྱེས་ཐོག་གི་ནམ་རྒྱུན་བདེ་བ་དེ་རང་རེད། ང་ཚོ་ནམ་རྒྱུན་བདེ་བ་དེ་རང་རེད། ཁྱོད་རང་ལབ་ཡ་གོ་རྒྱག་ཡ་དེ་ག་རང་རེད། ཞིག་ན་བདག་ཉིད་ཉམས་འགྱུར་ན་ཟེར་བ་དེ་ཤོ་ལོ་ཀ་དང་པོ་དེ་ཚར་བ་དེ། གཉིས་པའི་སྐབས་སུ་ནམ་མཁའ་མ་ལུས་མཐའ་ཀླས་པའི། ལུས་ཅན་བདེ་གཤེགས་སྨོས་ཅི་དགོས་ཟེར་བ་དེའི་བདེ་བ་དེ་བླ་ན་མེད་པའི་བདེ་བ་ཟེར་བ་དེ་རྒྱག་ཡོད། བདེ་བ་གཉིས་པ་དེ་བླ་ན་མེད་པའི་བདེ་བ་ཟེར་བ་དེ་རྒྱག་ཡོད། ལུས་ཅན་བདེ་གཤེགས་སྨོས་ཅི་དགོས་ཟེར་བ་དེའི་བདེ་བ་དེ་བླ་ན་མེད་པའི་བདེ་བ་ཟེར་བ་དེ་རྒྱག་ཡོད་རེད། འདི་ནི་ཌི་སི་ཊིང་ཤན་འདི་ང་ཚོ་ག་འདྲ་ས་གོ་རེད། མ་རེད། དེ་ཚིག་སྔ་མ་ཕྱི་མ་ལ་ལྟ་ན་འདི་གོ་རེད། སེམས་ཅན་སྐྱེས་ཀྱི་བདེ་བ་ཡང་། ཞིག་ན་བདག་ཉིད་ཉམས་གྱུར་ན་ལབ་རོ། ཉམས་གྱུར་ན་ལབ་རོ། ནམ་མཁའ་མ་ལུས་མཐའ་ཀླས་པའི། ལུས་ཅན་བདེ་གཤེགས་སྨོས་ཅི་དགོས། ནམ་མཁའ་མ་ལུས་མཐའ་ཀླས་པའི་ལབ་འོང་དུས་འགྲོ་བ་སེམས་ཅན་ཐམས་ཅད་ལུས་ཅན་ཐམས་ཅད་ཀྱི་བདེ་བ་དེ་ཨ་ནི་དབྱུག་པ་ཡིན་ན་ལབ་རོ། དབྱུག་པ་ཡིན་ན་སྨོས་ཅི་དགོས་ལབ། དེ་གི་བླ་ན་མེད་པའི་བདེ་བ་ལ་གོ་བ་དེ་ག་ནས་གི་གོ་གི་རེད་ཟེར་བ་ཡིན་ན་དེ་རེད། དེ་དག་གི་རྒྱུ་མཚན་ནི་ལབ་རེད་རོ། རྒྱུ་མཚན་ནི་ལབ་ས་བཅད་དེ་ལ་བལྟ་དགོས་རེད། དེ་དག་གི་རྒྱུ་མཚན་ནི། རྒྱུ་མཚན་ཤེས་ཡོང་དུས་དེའི་སྐོར་དེར་སྔར་བཤད་པའི་བྱ་བ་དེ་དག་ལ་སྡིག་པ་མཐའ་ཡས་པའི་གི་རྒྱུ་མཚན། སྔར་བཤད་པ་དེ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན་ཁྱོད་རང་བྱང་ཆུབ་སེམས་དཔའི་གི་ཨ་ནི། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་བསྡད་པའི་སྐབས་སུ་ཁྱོད་རང་གི་ཨིན་ཊ་རབ་ཊི་བྱས་པ་ཡིན་ན། ཨ་ནི། སྡིག་པ་ཆེན་པོ་ཅིག་བསགས་རེད་ཟེར་ཡ་དེའི་གི་བདེ་བ་དེ་བླ་ན་མེད་པའི་བདེ་བ་ལ་སྔ་མ་ལ་ཡར་འགྲོ་དགོས་ཡོད་དེ། ཚིག་བང་རིམ་ལ་སྤྲད་དགོས་རེད། སྔར་བཤད་པའི་ཟེར་བ་དེ་གོ་དགོས་ཡོད་རེད། ཨ་ལགས་སོ། ལགས་སོ། ཁྱེད་ལས་ཐོབ་ཚར་རོ། ནོ་འགྲིག་ཐུགས་རྗེ་གནང་། ཨོ་ཡ་ད། དེ་འོག་དེ་ད། དེ་སྐྱོ་ཚ་བ་ཅིག་ད་གཉིས་པ་དེ་རེད་བ། གསུམ་པ་ས་ཐོབ་པ། ཐག་བསྲིངས་པར་འགྱུར་བ་ཟེར་ལབ་རོ། ད་དེ་འདྲ་བྱེད་འོང་དུས་ཁྱོད་རང་གིས་བྱང་ཆུབ་སེམས་དཔའི་གི་བྱེད་སྟངས་བྱེད་བསྡད་པ་དེ་ལ་ཨིན་ཊ་རབ་ཊི་བྱེད་པ་དང་ཌིས་ཊརབ་བྱེད་པ་དང་སོ་སོ་གི་བྱང་ཆུབ་ཀྱི་སེམས་གཏོང་བ་དང་དེ་འདྲ་བྱེད་པ་ཡིན་ན། ད་ཁྱོད་རང་ད་ལྟ། ད་མིའི་ལམ་མ་ཞུགས་ཀྱི་གང་ཟག་ཡང་ཆགས་བསྡད་ཡོད་རེད། སོ་སོ་སྐྱེ་བོ་ཆགས་བསྡད་ཡོད་རེད་ཟེར་བ། ད་སོ་སོ་སྐྱེ་བོ་ཆགས་བསྡད་དུས་ས་ཐོབ། བྱང་ཆུབ་སེམས་དཔའ་དེ་ལ་ས་ཐོབ་པ་དང་ས་མ་ཐོབ་པ་གཉིས་བརྩི་གི་རེད་རེད་བ། ས་ཐོབ་པ་ཟེར་ལབ་ཡོང་དུས་ས་དང་པོ་གཉིས་པ་ས་འཕགས་པ་དེ་འདྲ་ཅིག་བརྩི་གི་རེད། དེ་ཐོབ་པ་ལ་ཐག་རིང་རུ་རིང་རུ་འགྲོ་གི་རེད། ཁྱོད་རང་ཐག་རིང་རུ་རིང་རུ་འགྲོ་གི་རེད་མ་གཏོགས་པ་ལ་ཐག་ཉེ་རུ་འགྲོ་གི་མ་རེད་ཟེར། མི་གཞན་དག་གིས་བྱེད་སྟངས་བྱེད་པ་དེ་ལ་ཨིན་ཊ་རབ་ཊི་བྱས་པ་ཡིན་ན་ས་ཐོབ་པ་ལ་ཐག་རིང་རུ་རིང་རུ་འགྲོ། ས་ཐོབ་པ་ལ་ཐག་བསྲིངས་པར་འགྱུར་བ། བསྲིངས་ཟེར་བ་ད་བའོ་ས་རེད། ད་ས་རེད། ས་ཁི་གི་བསྲིངས་ང་ས་བསྲིངས་ཟེར་དུས་ཐག་རིང་རུ་གཏོང་གི་རེད་ད་ལབ་རོ། འོ་དེ་ཅིག་ད་ག་རེ་ཟེར་ན། དེ་ལྟར་ལྟུང་བ་སྟོབས་ལྡན་དང་ཟེར་བ། དེ་ལྟར་ཟེར་དུས་གོང་དེ་ནས་བཤད་ཟིན་པ་རེད་རོ། ལྟུང་བ་ཟེར་ལབ་ཡོང་དུས་ལྟུང་བ་དེ་ག་རེ་ཟེར་ན། དང་པོ་ངེད་ཀྱི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་གི་ཡིན། བྱང་སེམས་ཀྱི་སྡོམ་པ་དེ་ལེན་བྱེད། ད་བྱང་སེམས་ཀྱི་སྡོམ་པ་དེ་བླངས་ཚར་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཐུབ་ས་མ་རེད་ད། ངས་སྦྱིན་པ་གཏོང་ཐུབ་ས་མ་རེད། ཚུལ་ཁྲིམས་སྲུང་ཐུབ་ས་མ་རེད། བཟོད་པ་སྒོམ་ཐུབ་ས་མ་རེད་བསམ་པ་ཡིན་ན། ཨ་ནི་བྱང་སེམས་ཀྱི་སྡོམ་པ་དེ་གཏོང་བཞག་རེད་ཁྱོད་རང་། བྱང་སེམས་ཀྱི་སྡོམ་པ་དེ་ག་དུས་གཏོང་སོང་བ་ཡིན་ན་ཁྱོད་རང་ལྟུང་བ་ཟེར་བ་དེ་སྐྱེ་ཡོང་རེད། སྡིག་པ། ལྟུང་བ་ཟེར་བ་དེ་སྐྱེ་ཡོང་རེད། སྡིག་པ་དང་ལྟུང་བ་གཉིས་ཀྱི་ཁྱད་པར་དེ་ནམ་རྒྱུན། ཀོ་མིཊ་མེན་ཊི་ཡོད་ཕྱོགས་ཀྱི་སྡིག་པ་དེ་ལ་ཨ་ནི་ལྟུང་བ་ཟེར་ལབ་རོ། ཁས་ལེན་གང་ཡང་མེད་པ་དེ་ལ་ཨ་ནི་སྡིག་པ་ཟེར་ལབ་རེད། དཔེར་ན་ངེད་ཚོ་བྱང་སེམས་ཀྱི་སྡོམ་པ་ཅིག་ལེན་བྱེད། དེ་ནས་དེའི་གི་ཁས་ལེན་དེ་བྷི་རེག་བྱས་པ་ཡིན་ན་ཨ་ནི་ང་ཚོའི་རྒྱུད་ལ་ལྟུང་བ་སྐྱེ་དགོས་རེད། ང་ཚོ་གི་ཁས་ལེན་གང་ཡང་མེད་པ་ཡིན་ན་སྲོག་བཅད་པ་དང་དེ་འདྲ་ཡིན་ན་དེ་ལ་སྡིག་པ་ལབ་རེད་མ་གཏོགས་ལྟུང་བ་ལབ་མ་རེད། མིང་བཏགས་ཐོག་གི་ཁྱད་པར་ཅིག་རེད། ད་གང་ལྟར་སྡིག་པ་རེད། ད་ལྟུང་བ་ཟེར་ཡ་དེ་སྡིག་པ་རེད། སྡིག་པ་རེད། ལྟུང་བ་ཟེར་བ་དེ། དེ་ལྟར་ལྟུང་བ་སྟོབས་ལྡན་དང་། སྟོབས་ལྡན་ཟེར་དུས་ཤུགས་ཆེན་པོ་ཞེ་པོ་ཅིག་ལབ་པ་རེད་རོ། སྟོབས་ལྡན་ཟེར་དུས་པ་ཝར་ཕུལ་ཟེར་ཡ་དེ་རེད་རོ། བྱང་ཆུབ་སེམས་དང་ལྡན་པ་དག་ཟེར་རོ། བྱང་ཆུབ་ཀྱི་སེམས་སྟོབས་དང་ལྡན་པ་དག་ཟེར་ལབ་ཡོང་དུས་དག་ཟེར་བའི་ད་ག་དག་ཟེར་བའི་གི་ཚིག་དེ་ལབ་ཡོང་དུས་དེ་ཚོ་ཟེར་བའི་སོང་རེད་རོ། ད་ག་དག་ཟེར་ལབ་ཡོང་དུས་ཨ་ནི་ག་རེ་ཟེར་ན། བྱང་སེམས་ཀྱི་སྡོམ་པ་སྟོབས་དང་ལྡན་པ་དང་། ཨ་ནི་བྱང་སེམས་སྟོབས་དང་ལྡན་པ་ཟེར་དུས་ལྟུང་བ་སྟོབས་དང་ལྡན་པ་གཅིག་བྱང་སེམས་སྟོབས་དང་ལྡན་པ་དག་འཁོར་བར་རེས་ཀྱིས་འདྲེ་བྱེད་ན། ས་ཐོབ་པ་ལ་ ཡུན་རིང་ཐོགས། ད་དེ་འདྲས་རེད་རོ། དཔེར་ན་འདི་འདྲས་ཀྱི་རེད། གོང་དེ་ནས་ལས་དེ་ལམ་དོ། བྱང་སེམས་ཀྱི་སྡོམ་པ་གཏོང་བྱས་ནས། ཨ་ནི་མར་འགྲོ་བ་ཡིན་ན་འཁོར་བ་ལ་མར་སྐྱེ་ཡོང་རེད་ཟེར། ངན་སོང་ལ་མར་སྐྱེ་ཡོང་རེད་ཟེར། རེད་བ། ཡང་བྱང་སེམས་ཀྱི་སྡོམ་པ་དེ་ལེན་གྱི་བྱང་སེམས་ཀྱི་སྡོམ་པ་དེ་བཟུང་བ་ཡིན་ན། ཡང་ཡར་མཐོ་རིས་ལ་སྐྱེ་གི་རེད་ཟེར། རེད་བ། ག་རེ་ཟེར་ན། འཁོར་བ་རིས་ཀྱིས་རིས་ཀྱིས་འབྲེལ་ཞིག་པ་ཟེར་ལབ་འོང་དུས། རིས་ཟེར་བ་དེ་ང་ཚོ་ར་འགྲེང་བུ་རི་ས་རིས་ཟེར་བ་དེ་ཡི་གེ་ཅིག་འདུག་བ། ཨེ་འདྲས་ཅིག་ལབ་ཡོད་རེད། ཨ་ནི་དང་པོ་དེ་ལ་ལྟུང་བ་སྟོབས་ལྡན་ཟེར་ལབ། ལྟུང་བ་སྟོབས་ལྡན་པ་ཟེར་ལབ་འོང་དུས། བྷི་རེག་བྱེད་པ་རེད་བ། ཀོ་མིཊ་མེན་ཊི་དེ་བྱང་ཆུབ་སེམས་ཀྱི་སྡོམ་པ་དང་གཏོང་བ་དེ་སྐྱེ་གི། ཡང་བྱང་སེམས་སྟོབས་ལྡན། སྟོབས་དང་ལྡན་པ་དག་ཟེར་ལ་ཡང་བྱང་སེམས་ཀྱི་སྡོམ་པ་དེ་ལེན། བྱང་ཆུབ་སེམས་བཟུང་བ་དེ་བྱེད། གཉིས། མཚམས་མཚམས་ལ་བྱང་སེམས་ཀྱི་སྡོམ་པ་འདྲ་ལེན། བྱང་སེམས་ཀྱི་སྡོམ་པ་དེ་ཉམས་ལེན་བྱེད། མཚམས་མཚམས་ལ་ཡང་དེ་བྷི་རེག་འདྲ་བོ་བྱེད་པ་ཡིན་ན་ཟེར་ལབ་རེད་བ། མཚམས་མཚམས་ལ་ཡག་ག་ཅིག་མཚམས་མཚམས་སྡུག་པ་བྱེད་པ་ཡིན་ན། འཁོར་བ་རིས་ཀྱིས་འབྲེལ་ཞིག་ན་ཟེར་ལབ། འཁོར་བ་ལ་མར་མཚམས་མཚམས་ལ་སྐྱེ་བ་ཡག་ག་འདྲ་བོ་ལེན་གི་རེད་ཟེར་ཁྱོད་རང་། མཚམས་མཚམས་ལ་སྐྱེ་བ་སྡུག་ག་ལེན་གི་རེད། ཡག་རྦད་དེ་འགྲོ་ཐུབ་མ་རེད་ཟེར་ཁྱོད་རང་། ག་རེ་ཟེར་བ་ཡིན་ན། བྱང་སེམས་ཀྱི་སྡོམ་པ་ལེན་ནས། བྱང་ཆུབ་ཀྱི་སེམས་དེ་ཉམས་ལེན་བྱེད་ཡོང་དུས་ཁྱོད་རང་ཡར་འགྲོ་གི་རེད། རོ། མི་དང་ལྷ་དང་ལྷ་མ་ཡིན་ལ་སྐྱེ་གི་རེད། ཡང་དེ་ཚོ་བྷི་རེག་བྱེད། ཀོ་མིཊ་མེན་ཊི་དེ་ཚོ་མེད་པ་བྱེད། ཝའོ་དེ་ཚོ་མེད་པ་བྱེད་ཡོང་དུས་ཡང་མར་སྐྱེ་གི་རེད། ཨེ་འདྲའི་ཡར་འགྲོ་མར་འགྲོ་འཁོར་བ་ལ་སྐོར་ར་འཁོར་བསྡད་ཀྱི་རེད་མ་གཏོགས་པ་ལ། བྱང་ཆུབ་སེམས་དཔའི་གི་ས་ཟེར་བ་དེ་ཐོབ་མ་རེད་ཟེར་ཁྱོད་རང་། ག་རེ་ཟེར་ན་སྐོར་ར་རྐྱང་རྐྱང་རྒྱབ་བསྡད་ཀྱི་རེད་ཟེར། ཡར་འདྲ་འགྲོ། བྱང་སེམས་ཀྱི་སྡོམ་པ་འདྲ་ལེན། ཡང་མི་ལུས་འདྲ་ལེན། ལྷ་འདྲ་སྐྱེ་བ་ལེན། ཡང་དེའི་སྡོམ་པ་དེ་བྷི་རེག་བྱེད། ཡང་མར་དམྱལ་བ་ལ་སྐྱེ། ངན་སོང་ལ་སྐྱེ། ཨེ་འདྲའི་སྐོར་ར་རྒྱབ་ནས་བསྡད་བསྡད་ཀྱི་རེད་ཟེར་ཁྱོད་རང་། སྐོར་ར་རྒྱབ་ནས་བསྡད་བསྡད་རེད། བྱང་ཆུབ་སེམས་དཔའ་ས་ཐོབ་པ་ཟེར་བ་དེ་ཡོང་མ་རེད་ཟེར་བ་དེ་རེད། ང་ཚོ་དེ་རེད་ལབ་རོ། རེ་མོ་ཡིས་ལབ་མི་དེ། ང་སང་ཉིན་འགྲོ་རེ་ཡིན། སང་ཉིན་འགྲོ་འགྲོ་རེ་མིན། ར་འགྲེང་བུ་རེ་ས་རེ་ཟེར་བ་དེ་ཨལ་ཊར་ནེ་ཊིབ་ལབ་རོ། དབྱིན་ཇི་སྐད་ནང་ལ་བྱས་ན་ཨལ་ཊར་ནེ་ཊིབ་ཟེར་ཡ་དེ་རེད། ད་ཡར་མི་ལ་སྐྱེ་བ་ལེན། ཡར་ལྷ་ལ་སྐྱེ་བ་ལེན། ཡང་མར་དམྱལ་བ་ལ་སྐྱེ་བ་ལེན། ཡང་དེ་འདྲའི་བྱས་ན་ཨལ་ཊར་ནེ་ཊིབ་བྱས་ནས་འགྲོ་བསྡད་ཀྱི་རེད་ཟེར་རོ། འབྲེལ་ཞེས་པ་ཟེར་དུས། འབྲེལ་ཟེར་བ་དེ་ཏྲེ་ཏྲེ་གཏོང་ཟེར་ལབ་རོ། ང་ཚོ་དེ་ཏྲེ་སེ་མིག་སི་བྱེད། མིག་སི་ཨབ་བྱེད་པ་ལབ་རོ། མིག་སི་ཨབ་བྱེད་པ་དེ་ལ་ཨ་ནི་འབྲེལ་ཞེ་ན། ས་ཐོབ་པ་ལ། བྱང་ཆུབ་སེམས་དཔའ་ས་ཐོབ་པ་ཟེར་བ་དེ་ཡུན་རིང་ཐོགས་ལབ་རོ། ཡུན་རིང་པོ་ཅིག་ཐོགས་ཟེར་བ་དེ་འགོར་འགྲོ་གི་རེད་ལབ་རོ། ང་ཚོ་ག་རེ་ཟེར་ན། ལེཊ་ལབ་མ་རེད། དབྱིན་ཇི་སྐད་ནང་ལ་བྱས་ན་ལྷག་འགྲོ་གི་རེད། འགོར་འགྲོ་གི་རེད། དུས་ཚོད་རིང་པོ་ཞིག་འགོར་འགྲོ་གི་རེད་ཟེར་ལབ་ཡོང་དུས། རོ། ཊེག་ཊེམ་ཟེར་ཡ་དེ་ཆགས་འགྲོ་རེད། ཐོགས་ཟེར་བ་དེ་ཨ་ནི་དུས་ཚོད་རིང་པོ་ཅིག་ཐོགས་འགྲོ་གི་རེད། དེ་ཅི། ཞིང་ལས་ཀློག་ཐུབ་ས་རེད། ཀློག་ཐུབ་ས་མ་རེད། ཀློག་ཐུབ་མི་འདུག་ན་མ་ཀློག་འགྲིག་ད། ཀློག་ཐུབ་ན་ཀློག་ང་ཊ་རའི་བྱེད། ཅི་ཡོང་། སྔར་བཤད་པ་དེ་ལྟར་བྱང་ཆུབ་ཀྱི་སེམས་གཏོང་བས་ལྟུང་བ་སྟོབས་ལྡན་དང་། སླར་ཡང་བྱང་ཆུབ་ཀྱི་སེམས་སྟོབས་དང་ལྡན་པ་དག་འཁོར་བ་རེས་མོས་ཀྱིས་འབྲེལ་བྱེད་ན། ལས་ཉོན་གྱིས་ངན་སོང་དང་། མཐོ་རིས་སུ་རེས་མོས་ཀྱིས་སྐྱེ་དགོས་པས་རབ་དགའ་ལ་སོགས་པའི་ས་ཐོབ་པ་ལ་ཡུན་རིང་པོ་ཐོགས་པས་སྲོག་ལ་བབ་ཀྱང་བྱང་ཆུབ་ཀྱི་སེམས་མི་ཉམས་པ་ལ་འབད་པར་བྱའོ། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཡིན་དཔེ་ཡག་པོ་ཀློག་འདུག་ད་ཁྱོད། ཁྱོད་རང་པོ་ཀློག་འདུག་ཡིན་ཡག་པོ་ཀློག་འདུག་ད་དེ་རེད། ད་འདིའི་ནང་ལ་ག་ལབ་འདུག་ཟེར་ན། སྔར་བཤད་པ་ཟེར། སྔོན་མ་བཤད་ཡིན་པ་ཟེར། དེ་ལྟར་ཟེར། ད་དེ་ལྟར་ཟེར་ལབ་འོང་དུས། སྔར་བཤད་པ་དེ་འདྲས་ཀྱི་རེད་ཟེར་ཡ་བརྗོད་པ་ད་དེ་འདྲས་ཀྱི་རེད་ཟེར། ག་རེ་རེད་ཟེར་ན། བྱང་ཆུབ་ཀྱི་སེམས་གཏོང་བས་ཟེར། བྱང་ཆུབ་ཀྱི་སེམས་གཏོང་ཟེར་ན་མ་ཟེར་ན། ང་ཚོ། ད། དང་པོ་དེ་ལ། ང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཀྱི་ཡིན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྦྱིན་པ་གཏོང་གི་ཡིན། ཚུལ་ཁྲིམས་སྲུང་གི་ཡིན། བཟོད་པ་སྒོམ་གྱི་ཡིན། ཨེ་འདྲས་ལ་ཁས་ལེན་རོགས། ད་ངས་ཡོང་ས་མ་རེད། བྷི་རེག་བྱས་བཞག་པ་རོགས། དེ་གཏོང་ཟེར་བ་དེ་རེད། གཏོང་ཟེར་དུས་ད་ང་བྷི་རེག་བྱས་བཞག་ཡིན། ད་ང་བྱེད་མི་སྲིད་དེ་བྱེད་ཐུབ་ས་མ་རེད་ཟེར་བ་དེ་རོགས། གཏོང་བས། ལྟུང་བ་སྟོབས་ལྡན་ཟེར། ཨ་ནི་ད་གཏོང་བ་ཡིན་ན། ལྟུང་བ་ཟེར་བ་དེ་སྡིག་པ། སྟོབས་ལྡན་ཟེར་དུས་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་རེད། སི་རི་ཡས་ལབ་ན་འགྲིག་གི་རེད་རོ། ད་སྡིག་པ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་རེད་ཟེར་རོ། སྐྱེ་སྐྱེ། རོ། དེ་གི་ངན་སོང་ལ་སྐྱེ་ཡོད་བ་ཅིག་སླར་ཡང་ཟེར་ཡང་དེ། དེ་འདྲའི་གཏོང་ཚར་བའི་གཞུག་ལ། སླར་ཡང་བྱང་ཆུབ་ཀྱི་སེམས་སྟོབས་དང་ལྡན་པ་དག་ཡང་ཡང་བསྐྱར་བྱང་སེམས་ཀྱི་སྡོམ་པ་ལེན་བྱེད་རོ། ཨོ་ད་རེད་ས་མ་རེད། ང་སྔོན་མ་དེ་བྷི་རེག་བྱས་བྱ་ཡི་ད་དེ་རེག་མི་འདུག་ཡང་དེ་བྱང་སེམས་ཀྱི་སྡོམ་པ་ཅིག་ལེན་དགོས་ས་རེད། ང་ཚོ་དེ་འདྲའི་རྐྱང་རྐྱང་རོ་ཡ། ད་ཅིག་ལེན་བྱེད་ཡང་ད་རེག་མ་སོང་ཟེར་ཡང་སྡོམ་པ་ཅིག་ལེན་བྱེད་དེ་འདྲའི་བྱས་ནས་འགྲོ་བསྡད་ཡོད་ར། ང་ཚོ་འཁོར་བ་འཁོར་ཡག་ད་དེ་འདྲའི་བྱས་ནས་འཁོར་བསྡད་ཡོད་ར། ང་ཚོ་ཡར་མི་ལ་སྐྱེ་གི་ཡོད་རེད། ཨ་ནི་ཅིག་ཆོས་བྱས་ནས་མི་ལ་སྐྱེ་གི་ཡོད་རེད། ཡང་ངན་སོང་ལ་སྐྱེ་གི་ཡོད་རེད། སྡིག་པ་བྱས་ནས་ངན་སོང་ལ་སྐྱེ་གི་ཡོད་རེད། དེ་གཉིས་དེ་སྐོར་ར་བརྒྱབ་ནས་དེ་འདྲའི་འགྲོ་བསྡད་ཡོད་རེད། ང་ཚོ་ད་སྔོན་མ་སྔོན་མ་ནས་འཁོར་བ་ལ་དེ་འདྲའི་འཁོར་བསྡད་ཡོད་རེད། དེའི་འཁོར་ཐོག་སྐད་ཆ་དེ་བཤད་ཡོད་རེད་རོ། སྟོབས་དང་ལྡན་པ་དག་འཁོར་བ་རེས་མོས་ཀྱིས་ལབ་ན་ང་ཚོ་ཁ་ལག་བཟོ་ཡ་རེས་མོས་ཡིས་ལབ་མི་དེ་མི་ཁ་ཤས་རེས་མོས་ཟེར་བ་དེ་ག་རང་རེད་རོ། ར་འགྲེང་བུ་རེ་མ་ན་རོ་མོ་ས་མོས་ལབ་ན། ར་འགྲེང་བུ་རེ་ས་རེས་ལབ་ན་དོན་དག་གཅིག་པ་གཅིག་གྱུར་རེད། ད་གིན་རེས་ཟེར་བ་དེ་སླེབས་སོང་། ཚིག་རིང་རུ་གཏོང་ན་རེས་མོས་ཟེར་ཡ་དེ་ལབ་འདུག་ཚིག་ཐུང་རུ་གཏོང་ན་རེས་ཟེར་བ་དེ་ལབ་འདུག་འོ་དེ་གཅིག་ལ་ང་ཚོ་མཚམས་རེ་ལ་ཡ་ར་འགྲེང་བུ་རེ་ར། ད་རེད་ད་རེད། ཡིན་ནའི་རེས་གཟའ་ལབ་ན་ར་འགྲེང་བུ་རེ་ས་རེས། རེས་གཟའ་སྤེན་པ། དེ་རེད་དེ་རེད་དེ་རེད། དེ་རེད་དེ། ཨོ། ད་རེད་ད་རེད་ཨོ། རེས་མོས་ཀྱིས། འདྲེ་ཞེ་ན་ཟེར་ད་དེ་ཀྱི་ཨའོ་ད་རེད་ད་སྒྲ་འགྲེང་བུ་འགྲེ་ཡིན་ཟེར་ན་གའོ་སྒྲ་འགྲེང་བུ་འགྲེ་རེད་འདོད་ཁྱོད་ཚོ་ཨའོ། གའོ། ཨའོ་རེད་ཤག་ལ། ག་རེད་འདོད་ད་རེད་འདོད་དེ། ཨའོ་ད་ར་ད་འགྲེང་བུ་འགྲེ། ད་རེད་འདོད། ཡང་། ཨོ་འདི་གོ་ཐོག་ཆུ་ནི་རག་མ་སོང་། ང་འདི་ཀྱི་བྲིས་ཡིན་འདི་ཆོ་མེད་རེས་མོས་ཀྱིས་འདྲེ་བྱེད་ན། ཆོ་མེད་ཀྱི་ཞུ་ལས་བྱ་ད་འདི། དགྲ་བོ་འདྲེ་བྱེད་ན། ག་གི་འགྲིག་ཡོད་རེད། ག་གི་ནོར་ཡོད་རེད་དགེ་བཤེས་ལགས། ད་དེ་འགྲིག་རེད། ཨ་ལས། ག་དེ་ནོར་རེད། ག་རེ་ཟེར་ན། ཨའོ་ད་རེད་ད་སྒྲ་འགྲེང་བུ་འགྲེ་ཟེར་བ་དེ་མིག་སི་ཨབ་བྱས་པ་དེ་ལབ་འོ་རོ། ངན་སོང་ལ་སྐྱེ། ཡང་མི་ལ་སྐྱེ། ཡང་དམྱལ་བ་ལ་སྐྱེ། མིག་སི་བྱས་དེ་ཡ་ཡ་མ་འགྲོ་དེ་ཡ་དེ་ལ་འགྲེ་ཟེར་བ་དེ། འདྲེ་ཞེ་ན། ལས་ཉོན་གྱིས་ངན་སོང་དང་ཟེར། ག་རེ་ཟེར་ན། ཁྱོད་རང་ངན་སོང་ལ་སྐྱེ་བའི་རྒྱུ་ག་རེ་ཟེར་ན། ལས་དང་ཉོན་མོངས་གཉིས་དེ་ངན་སོང་ལ་སྐྱེ་ཡོད་རེད་ཟེར་བ། ལས་སྡུག་ཅག་བསགས་ཀྱི་རོ། ཉོན་མོངས་ཟེར་བ་དེ་དེ་རེད། ང་ཚོ་ཉོན་མོངས་ཟེར་བ་དེ་ལབ་ཡོང་དུས། ང་ཚོ་འདོད་ཆགས་དང་ཞེ་སྡང་དང་གཏི་མུག་ཟེར་བ་དེ་བཟུམ་དེ་ལ་ཉོན་མོངས་བྱས་ན་འགྲིག་ཡོད་རེད་རོ། ཉོན་མོངས་ཟེར་བ་དེ། ཨ་ནི་འདོད་ཆགས་ད་སོ་སོ་ང་ཞེ་པོ་ཅིག་དགོས་བསམ་བསམ་འདྲ་བོ་གཅིག་ཡོད་ན་གཉིས། གཉིས་ཡོད་ན་གསུམ་ཞེ་པོ་ཅིག་དེ་གཅིག་རོ། ཁོང་ཁྲོ་ཟེར་བ་དེ་ད་ང་རྒྱལ་ཞེ་པོ་ཅིག་ལངས་ནས་ཁོང་ཁྲོ་ཞེས་པ་ཨེང་གར་དེ་གཅིག་རོ། ཨ་ནི་མ་རིག་པ་ཟེར་བ་དེ་ཨིག་ནོ་རེན་སི་ཟེར་ཡ་དེ་གཅིག་རོ། མགོ་མ་ཚོས་པ་འདི་བཟུམ་ཉོན་མོངས་ཟེར་ལབ་རེད་རོ། ཨ་ནི་ལས་ཟེར་བ་དེ་ཨ་ནི་ཅིག་ཨེག་ཤན་འདྲ་མི་འདྲ་བྱེད་ཡོད་ར། ད་ང་ཚོ་བསམ་བློ་སྡུག་ཅག་ཅིག་ལ་བརྟེན་ནས་ལས་ཀ་ཁོ་སྡུག་ཅག་བྱེད་ཡོང་རོ། འོ་འདི་ལ་ལས་ཟེར་ལབ་རེད་རོ། ལས་དང་ཉོན་མོངས་གཉིས་ལ་བརྟེན་ནས་ངན་སོང་ལ་སྐྱེ་གི་རེད། དང་པོ་བསམ་བློ་སྡུག་ཅག་ཅིག་འཁོར། བསམ་བློ་སྡུག་ཅག་ཅིག་འཁོར་བ་ལ་བརྟེན་ནས་ལས་སྡུག་ཅག་དཔེར་ན་ཨེ་འདྲ་ཅིག་བྱེད་དགོས་རེད། དང་པོ་དེ་ལ་ཁོང་ཁྲོ་ཅིག་ལངས་ཡོང་བ་ཡིན་ན། ཁོང་ཁྲོ་དེ་གི་ཉོན་མོངས་བྱེད། དེ་མོ་ཊི་ཝེ་ཤན་བྱེད་རོ། ཁོང་ཁྲོ་དེ་ཉོན་མོངས་བྱེད། དེ་མོ་ཊི་ཝེ་ཤན་བྱེད། ཨ་ནི་མི་ལ་སྐྱབས་འགྲོ་རྒྱག་ཁ་ཚུགས་རྒྱག་མི་སྡུག་པའི་སྐབས་སུ་མི་ལ་གཟིགས་ཡོད་རོ། མི་བཟོ་སྐྱེ་ཡོད་རོ། ཨ་ནི་དེ་བཟོ་སྐྱེ་བ་དེ་ལས་སྡུག་ཅག་བསགས་ཡོད་རེད། ད་དེ་ལ་བརྟེན་ནས་ངན་སོང་ལ་སྐྱེ་ཡོད་རེད། རོ། ཨ་ནི་ང་ཚོ་ཆོས་བྱེད་འདུག་བསམ་པའི་གི་ཀུན་སློང་ཡག་པོ་བྱུང་ན། མོ་ཊི་ཝེ་ཤན་ཡག་པོ་བྱུང་ན་དེ་ལ་བརྟེན་ནས་ཨ་ནི་ཆོས་བྱེད་ཡོད་རེད། མི་གཞན་དག་ལ་རོགས་པ་བྱེད་ཡོད་རེད། སྦྱིན་པ་གཏོང་ཡོད་རེད། ཚུལ་ཁྲིམས་སྲུང་ཡོད་རེད། དེ་ལ་བརྟེན་ནས་ལས་ཡག་པོ་བསགས། ཨ་ནི་ང་ཚོ་མི་དང་ལྷ་དང་ལྷ་མ་ཡིན་ལ་སྐྱེ་ཡོད་རེད། ཨ་ནི་རིམ་པས་རིམ་པས་ཡང་བྱང་ཆུབ་སེམས་དཔའ་དེ་ནས་སངས་རྒྱས་ཡ་ཐར་པ་ཐོབ་ཡ་དེ་ནས་འགྲོ་གི་ཡོད་རེད། རོ། ལས་དང་ཉོན་མོངས་གཉིས་ཟེར་བ་དེ་རོབ་ཙམ་གྱིས་བྱས་པ་ཡིན་ན་དེ་འདྲ་གི་རེད་རོ། ད་མཐོ་རིས་སུ་ཟེར་བ། མཐོ་རིས་ཟེར་བ་དེ་ར་གི་གུ་རི་ས་རིས་ཟེར་བ་དེ་རིགས་ཟེར་བ་དེ་ལ་གོ་གི་རེད་ལ། ཡིན་པ་མཐོ་བའི་གི་རིགས་ལ། རེས་མོས་ཟེར་ལབ་འདུག་དེ་ག་རང་ཡང་འདྲ་འགྲོ་མང་འདྲ་རེས་མོས་ཀྱིས་སྐྱེ་དགོས་པས་སྐྱེ་དགོས་རེད་ཟེར་བ། ད་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པ་ལ་བརྟེན་ནས་མཐོ་རིས་ལ་སྐྱེ་གི་རེད། བྱང་ཆུབ་སེམས་དེ་བྷི་རེག་བྱེད་པ་ལ་བརྟེན་ནས་ངན་སོང་ལ་སྐྱེ་གི་རེད་ཟེར་བ། དགོས་པས། རབ་དཀར་ལ་སོགས་པའི་རབ་དཀར་ཟེར་བ་དེ། བྱང་སེམས་འཕགས་པའི་གི་ས་བརྒྱད་ཀྱི་མིང་རེད་རོ། ས་དང་པོ་རབ་དཀར་ཟེར་ལབ་རེད། གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ་ཟེར་འདི་མིང་གི་བཏགས་ཡ་ཡོད་རེད། ད་ས་དང་པོ་གི་མིང་ལབ་རེད་རོ། རབ་དཀར་ཟེར་བ་དེ་ས་བརྒྱད་ཀྱི་མིང་རེད། འཕགས་པའི་གི་ས་བརྒྱད་ཀྱི་མིང་རེད་རོ། དེ་ཅི། ས་ཐོབ་པ་ལ་ཡུན་རིང་པོར་ཐོགས་པས་དུས་ཚོད་རིང་པོ་ཞིག་འགོར་འགྲོ་གི་རེད་ཟེར་བ། ས་ཐོབ་ཡ་ལ། སྲོག་ལ་བབ་ཀྱང་ཟེར་བ། ང་ཤི་ན་ཅིག་ཅིག་བྱེད་ཀྱི་མིན་ཟེར་ཡ་ཅོ་འདི་ལབ་ཡོད་རེད་རོ། ཤི་ན་ཡང་ང་བྱང་སེམས་ཀྱི་སེམས་ཀྱི་སྡོམ་པ་གཏོང་མིན་ཟེར། སྲོག་ལ་བབ་ཀྱང་ཟེར་བ་དང་སྲོག་ལ་ཐུག་ན་ཡང་བྱང་སེམས་ཀྱི་སྡོམ་པ་དེ་མ་ཉམས་པར་འབད་པར་བྱའོ་ཟེར་ལབ་འོང་དུས་དཀའ་ལས་རྒྱབ་དགོས་རེད། བྱང་ཆུབ་སེམས་ཀྱི་སྡོམ་པ་དེ་ཨ་ནི་ཉམས་ལེན་བྱེད་དགོས་རེད་ཟེར་བ་ཅིག་བྱེད་རོ། དེ་ནས་མ། དེ་རིང་སུ་འདུག་དཔེ་དེབ་ཀྱི་ཀློག་པ་འདི་ས་བཅད་ཁ་ཤས་འདུག་དེ་རིང་ཕུར་བུ་སྒྲོལ་མ་དེ་རིང་ཞག་ཞག་གཟའ་བ་ཡིན་དུས། དེ་ལ་ག་བ་ཀློག་དགོས་རེད། ཨོ། འདི་ནས་ཀློག་ཤིག་འདི་ནས་ལས། ཨ་ཅག་ཕུར་བུ་ལགས་ཀློག་ཡ་ཡིན། ཉེས་པ་ཟེར་མཁན་འདི་ནས་རེད་པས་ལགས། ཨོ་དེ་ནས་ཡིན། ཉེས་པ་སྤང་བ་ལ་བག་ཆགས་པ་དང་། དགེ་བ་བསྒོམ་པ་ལ་བག་ཆགས་པ་དང་། ཉོན་མོངས་སྤོང་བ་ལ་བག་ཆགས་པའོ། དང་པོ། ཉེས་པ་སྤང་བ་ལ་བག་ཆགས་པ། བག་ཆགས་པ་ལ་ལྔ། སྡིག་ལྟུང་། སྡིག་ལྟུང་མ་སྤངས་ན་ངན་འགྲོར་བརྒྱུད་དགོས་པ་དང་། སངས་རྒྱས་སྲས་བཅས་ཀྱིས་བཏང་སྙོམས་སུ་མཛད་པ་དང་། དལ་འབྱོར་རྙེད་དཀའ་བ་དང་། ངན་འགྲོར་སྐྱེས་ན་དགེ་བ་སྒྲུབ་པའི་སྐབས་མེད་པ་དང་། དལ་འབྱོར་རྙེད་དཀའ་བའི་རྒྱུ་མཚན་ནོ། ལགས། འགྲིག་སོང་། བསླབ་པ་ལ་བག་ཡོད་ཟེར་བ་དེ། བག་ཡོད་ཟེར་བ་དེ། དབྱིན་ཇི་སྐད་ལ་ལབ་ན་ག་འདྲས་ཀྱི་ལབ་ན་ངེད་ཚོ་དེ་རེད་རོ། བག་མེད་ལོངས་སྤྱོད་མ་བྱེད་ཟེར་ལབ་འདུག་ཁྱོད་མི་ཁྱོད་ངེད་ཚོ་དེ་གི་དོན་དག་ཚོར་ཨོ་པོ་ཛི་ཊི་ལ་ག་འདྲས་འདྲ་ལབ་ན་ཡག་ས་རེད། ངེད་ཚོ་ཨེ་འདྲས་ལབ་མི་དེ་ཁ་ལག་དེ་ཚོ་ཟ་ས་ཟ། གཏོར་ས་གཏོར། གང་ག་གཡུག་དཔེ་ཆ་བེད་སྤྱོད་གཏོང་མ་དགོས་ས་བེད་སྤྱོད་གཏོང་། ཨེ་འདྲས་བྱས་ན་བག་མེད་ལོངས་སྤྱོད་ལབ་འདུག་སོ་སོ་དགོས་ཕྱོགས་དེ་ཏག་ཏག་བྱས། མ་དགོས་ཕྱོགས་དེ་མ་བྱེད་ཟེར་ཡ་དེ་ལ་བག་མེད་ཟེར་ལབ་འདུག་ངེད་ཚོ་བག་མེད་ལོངས་སྤྱོད་ཟེར་ལབ་འདུག་ད་ངེད་ཚོ་ཆོ་མེད་པ་མ་བྱེད་ཟེར་བའི་ཚོར་རེད་རོ། གཟབ་གཟབ་གྱིས་ཟེར་ཡ་འདྲ་བོ་ཅིག་རེད། ཨེ་ཐི་ཀལ་འགྲོ་ར་དགེ་བཤེས་ལགས། ཨེ་ཐི་ཀལ། ཨེ་ཐི་ཀལ་ལབ་ན་ད་འདི་རོ་ར། ཨེ་ཐི་ཀལ། ཨེ་ཐི་ཀལ། ཨེ་ཐི་ཀལ་རེད། ཨེ་ཐི་ཀལ། ཨེ་ཐི་ཀལ་ཟེར་བ་དེ་ལབ་ན་ཏག་ཏག་ལབ་ཡོད་རེད། ཚུལ་ཁྲིམས་ཟེར་བ་དེ་དང་བག་ཡོད་ཟེར་བ་དེ་འདྲ་བོ་ལབ་ཡོད་རེད་དེ། ཨེ་ཐི་ཀལ་ཟེར་བ་དེ་ལབ་ན་འགྲིག་ཡོད་རེད། དེ་རེད་རོ། ད་བག་ཡོད་བྱེད་དགོས་རེད། བག་ཡོད་བྱེད་སྟངས་དེ་ལ་མ་འདྲ་བ་གསུམ་ཡོད་རེད། ཨེ་ཐི་ཀལ་བྱེད་ཚུལ་དེ་ལ་གསུམ་ཡོད་རེད། ཉེས་པ་སྤོང་བ་ལ་བག་བྱ་བ། ཉེས་པ་སྤོང་བའི་སྐབས་སུ་བསམ་བློ་གཅིག་གཏོང་དགོས་རེད་ཟེར་བ། ཁྱོད་རང་བསམ་བློ་གཏོང་དགོས་རེད་ཟེར། དགེ་བ་སྒོམ་པ་ལ་བསམ་བློ་གཅིག་གཏོང་དགོས་རེད་ཟེར་བ། དགེ་བ་སྒོམ་པའི་སྐབས་སུ་ཨ་ནི་བསམ་བློ་གཏོང་དགོས་རེད། སྡིག་པ་སྤོང་བའི་སྐབས་སུ་བསམ་བློ་གཏོང་དགོས་རེད། ཉོན་མོངས་སྤོང་བ་ལ་བསམ་བློ་གཏོང་དགོས་རེད་ཟེར་བ། དང་པོ་དེ་ལ་ཉེས་པ་སྤོང་བ་ལ་ཟེར། ད་ཉེས་པ་ཟེར་བ་སྡིག་པ་དང་གཅིག་པ་རོ། ངེད་ཚོ་སྡིག་པ་ཟེར་ཡ་དེ་རོ། ཉེས་པ་ཟེར་བ་དེ་སྤོང་བའི་སྐབས་སུ་ག་རེ་ཡོད་ཟེར་ན། སྡིག་ལྟུང་མ་སྤོང་ན་ངན་འགྲོར་བརྒྱུད་དགོས་པ། སྡིག་པ་ཟེར་བ་དེ་དང་ལྟུང་བ་ཟེར་བ་དེ་ཕར་སྤང་དགོས་རེད་ཟེར་བ། ངེད་ཚོ་ཨ་བན་ཟེར་ཡ་ཅོ་སྤང་ཟེར་བ་དེ་ད་དཔེར་ན་ངེད་ཚོ་སྲོག་གཅོད་ཡ་ཡོད་མ་རེད། ཁྱོད་རང་སྲོག་གཅོད་ཡ་དེ་སྤང་དགོས་རེད། རྐུ་མ་རྒྱག་ཡ་དེ་སྤང་དགོས་རེད། མ་སྤོང་ན་ངན་འགྲོར་བརྒྱུད་དགོས་པ་ཟེར་ལབ་འོང་དུས། You should be through ཨ་ནི་ད་ལྟ་དེ་རེད་བ། ད་ lower realm ཟེར་ཡ་དེ་རེད་བ། ངན་སོང་ལ་སྐྱེ་དགོས་རེད། ད་ཁྱོད་རང་བརྒྱུད་ཟེར་བ་དེ་དེ་ནས་བརྒྱུད་ནས་འགྲོ་ཟེར་ཡ་ཅོ། ངེད་ཚོ་འདི་ནས་མ་ནས་ཡུ་བརྒྱུད་ནས་རྒྱ་གར་ལ་འགྲོ་སོང་ཟེར་ཡ་ཅོ། བའོ་ར་བ་ད་ཀ་ཡ་ད་ཅ་ཞབས་ཀྱུ་བརྒྱུད་དེ་བརྒྱུད་ཟེར་དུས་དེ་ནས་དབྱིན་ཇི་སྐད་ནང་ཐུ་རུ་ཟེར་ཏེ། ཐུ་རུ་ལས། ཨོ་ཐུ་རུ་ཟེར་ཏེ། ཨོ་ངན་འགྲོ་བརྒྱུད་ནས་འགྲོ་དགོས་རེད་ཟེར། སངས་རྒྱས་སྲས་བཅས་ཀྱིས་བཏང་སྙོམས་སུ་མཛད་པ་ཟེར་ལབ་འོང་དུས། སངས་རྒྱས་ཀྱི་སྲས་ཟེར་བ་དེ་བྱང་ཆུབ་སེམས་དཔའ་རེད་བ། དེ་ཚོ་བཏང་སྙོམས་སུ་མཛད་ཀྱི་རེད་ཟེར་ལབ་འོང་དུས། བཏང་སྙོམས་ཟེར་བ་དེ་དེ་རེད་བ་ད། ད་ཁྱོད་རང་སྣང་མེད་ཁོ་རང་བཞག་བཞག་རེད། ཁྱོད་རང་ལ་ལྟ་གི་མ་རེད་ཟེར། སངས་རྒྱས་ཀྱིས་ལྟ་གི་མ་རེད་ལ། བྱང་ཆུབ་སེམས་དཔའ་གིས་ཁྱོད་རང་ལ་དོ་སྣང་སྤྲད་གི་མ་རེད་ཟེར་བ། Don't pay attention ཟེར་ལབ་ན་འགྲིག་གི་རེད། དོ་སྣང་ཁོ་རང་སྤྲད་གི་མ་རེད་ཟེར་ཁྱོད་རང་ལ། ཨ་ནི། དལ་འབྱོར་རྙེད་དཀའ་བ་ཟེར་དུས། དལ་འབྱོར་ཟེར་བ་དེ་ང་ཚོ་གི་ལུས་རྟེན་དེ་རེད་བ། དལ་ཟེར་བ་དེ་ཆོས་བྱེད་ཡ་ལ་ལྷུག་ལྷུག་ཡོད་ཀྱོག་རེད་བ། ཨ་ནི་འབྱོར་བ་ཟེར་དུས་སོ་སོ་ལ་རི་སིབ་མང་པོ་རག་བསྡད་ཀྱོག་དེ་འདྲ་འགྱུར་བ། དེ་དབྱིན་ཇི་སྐད་ནང་ལ་ག་ལབ་རེད། དལ་བ་དང་འབྱོར་བ། Freedom endowment ཟེར་ཡ་ཟེར་ལ་འགྱུར་རེད་བ། དབྱིན་ཇི་སྐད་ནང་ལོགས་ལ་ད་ལྟ་དེ་དལ་ཟེར་བ་དེ་ཕི་རི་ཌམ། ཕི་རི་ཌམ་ཟེར་བ་དེ་འགྱུར་རེད་བ། ཨ་ནི་ཕི་རི་ཟེར་བ་དེ། ཨ་ནི་འབྱོར་ཟེར་བ་དེ་ཨེན་ཌོ་མེན་ཊི་ཟེར་ཡ་དེ་འགྱུར་རེད། ད་ཁོ་ན་རི་སིབ་ཟེར་ཡ་ལབ་ན་འགྲིག་ཡོད་ཀྱི་རེད། ཁོ་ཕ་ཕྱོགས་དེ་ལ་རག་ཀྱོག་ཅིག་རེད་བ། སོ་སོ་རག་དགོས་ཀྱོག་དེ་རག་པ་དེ་ཆོས་བྱེད་ཡ་ལ་དུས་ཚོད་ཡོད་ཀྱོག་ལྷུག་ལྷུག་ཡོད་ཀྱོག་ཅིག་དེ་འདྲ་ཅིག་རེད་ལབ་ཡོད་རེད། རྙེད་དཀའ་བ་ཟེར་བ། དལ་འབྱོར་ཟེར་བ་དེ་ད་དཔེ་ཧ་ལས་པའི་རྙེད་ཁག་པོ་རེད། Difficult to find ཟེར་ཡ་དེ་ལབ་འདུག་ངན་འགྲོར་སྐྱེས་ན། ད་ངན་འགྲོ་ངན་སོང་ལ་སྐྱེས་སོང་ན། དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་སོང་ན། དགེ་བ་སྒྲུབ་པའི་གི་སྐབས་མེད་པ་ཟེར་ལབ་འོང་དུས། ངན་སོང་ལ་སྐྱེས་སོང་ན་དགེ་བ་དེ་ཨ་ནི་ཆོས་བྱེད་ཡག་གི་སྐབས་མེད་པ་ཟེར་ལབ་འོང་དུས་ཅན་སི་ཡོད་མ་རེད་ཟེར་བ། ད་ཁྱོད་རང་དུས་ཚོད་ཡོད་མ་རེད། ངན་སོང་ལ་མི་ཡུལ་ལ་སྐྱེས་སོང་བ་ཡིན་ན་ཅན་སི་ཡོད་མ་རེད། དལ་འབྱོར་རྙེད་དཀའ་བའི་གི་རྒྱུ་མཚན་ནོ། དལ་འབྱོར་ཟེར་བ་དེ་རྙེད་དཀའ་བ་གི་ལ་རྒྱུ་མཚན་ཡོད་རེད། ད་ག་སེ་ལབ་ཡོད་མ་རེད། རི་སན་ཡོད་རེད་ཟེར་བ། ད་དང་པོ་ཡིན་སྟངས་དེ། སྡིག་ལྟུང་མ་སྤོང་ན་ངན་འགྲོར་བརྒྱུད་དགོས་པ་ནས། སྡིག་པ་དང་ལྟུང་བ་གཉིས་དེ་ཨ་བན་རི་མུབ་མ་བྱས་ན། ཨ་ནི་ངན་སོང་ལ་སྐྱེ་དགོས་རེད་ད་ཁྱོད་རང་ངན་སོང་ལ་སྐྱེ་དགོས་རེད་ད་ཟེར། ཨ་ནི་རྐུན་མ་རྒྱག་ཇག་པ་རྒྱག་མ་བི་རྒྱབ་དེ་འདྲས་བྱས་བསྡད་པ་ཡིན་ན་ཁྱོད་རང་ཁེ་བཟང་ཐོབ་རེད་དྲན་ན་ཁེ་བཟང་ཐོབ་གི་མ་རེད་ད་ཟེར། ཁྱོད་རང་ངན་སོང་ལ་སྐྱེ་དགོས་ཀྱི་རེད་ད་ཟེར་རོ། ཨ་ནི་འབྲས་བུ་དེ་མྱོང་དགོས་རེད་ད། ད་དེ་བཞིན་དུ། དེ་ལྟས་ཇི་ལྟར་དམ་བཅས་ཤིང་། དེ་ལྟས་ཟེར་བ་དེ་གི་ཚིག་དེ། ས་དེ་ཕར་བཀག་ན་དེ་ལྟ་བུ་ཟེར་ལབ་ཡོད་རོ། As well as ཟེར་ཡ་དེ་རོ། ངེད་ཚོ་དབྱིན་ཇི་གི་ནང་དེ་འདྲ་ཅིག་ལབ་ན་འགྲིག་གི་རེད་རོ། Like ཟེར་ཡ་འདྲ་བོ་ཅིག་དེ་འདྲ་ཅིག་ལབ་ན་འགྲིག་གི་རེད། As ཟེར་ན་ལབ་ན་འགྲིག་གི་རེད། ཇི་ལྟར་དམ་བཅས་ཤིང་། ཇི་ལྟར་ཟེར་དུས་ག་འདྲས་ཅིག་དམ་བཅའ་ཟེར་དུས་ང་ཚོ་འདི་མ་རེད། ཀོ་མིཊ་མེནཊ་ཟེར་ཡ་ལབ་མ་རེད། ཁྱོད་རང་ཁས་བླངས་ག་འདྲས་ཅིག་ཁས་བླངས་ཡོད་པ་ཡིན་ན་ཟེར། ཁྱོད་རང་རོ་ག་འདྲས་ཅིག་ཁས་བླངས་ཡོད་པ་ཡིན་ན་ཟེར། བདག་གིས་གུས་པར་བསྒྲུབ་པར་བྱ་ཟེར། སོ་སོ་གིས་གུས་ཞབས་དང་ལྡན་པའི་སྒོ་ནས་སྒྲུབ་དགོས་རེད་ཟེར། ཁྱོད་རང་ང་སྲོག་བཅད་ཀྱི་མིན་ལབ་པ་ཡིན་ན་སྲོག་བཅད་ཡ་ཡོད་མ་རེད། སྲོག་མི་གཅོད་པ་དེ་སྒྲུབ་དགོས་རེད། རྐུན་མ་རྒྱག་གི་མིན་ཟེར་བ་ཡིན་ན་རྐུན་མ་རྒྱག་ཡ་ཡོད་མ་རེད། ཨ་ནི་དེ་ཁས་བླངས་པ་དེ་སྒྲུབ་དགོས་རེད། དེ་ནས་བརྩོན་པར་མ་བྱས་ན། དེང་ནས་ཟེར་དུས་ཉི་མ་དེ་རིང་ནས་བཟུང་སྟེ་from today ཟེར་བའི་བཟོ་རེད་རོ། དེང་ནས་ཟེར་ལབ་འོང་དུས། བརྩོན་པར་མ་བྱས་ན་ཟེར་ལབ་འོང་དུས། ཨ་ནི་འདི་མ་རེད། ཁྱོད་རང་འདི་དཀའ་ལས་མ་བརྒྱབ་ན་ཟེར་ཡ་དེ་རོ། བརྩོན་པར་མ་བྱས་ན་ཟེར། Make effort ཟེར་ཡ་དེ་མ་བྱས་ན་ཟེར་ལབ་འོང་རོ། ཁྱོད་རང་དཀའ་ལས་མ་བརྒྱབ་ན། འོག་ནས་འོག་ཏུ་འགྲོ་བར་འགྱུར། འོག་ནས་འོག་ཏུ་ཟེར་དུས་མར་འོག་ནས་འོག་ལ་འགྲོ་དགོས་རེད་ད་ཟེར། ག་འགྲོ་ཟེར་ན་དང་པོ་དུད་འགྲོ་ལ་འགྲོ། དུད་འགྲོ་ནས་ཡི་དྭགས་ལ་འགྲོ། ཡི་དྭགས་ནས་དམྱལ་བ་ལ་འགྲོ། ཨ་ནི་མར་མར་མར་གཉིས་མར་མར་མར་སྐྱེ་འགྲོ་དགོས་རེད་ད་ཟེར། བརྒྱུད་དགོས་པའི་རྒྱུ་མཚན་དེ་རེད། ཁྱོད་རང་གིས་ཁས་ག་རེ་བླངས་ཡོད་པ་དེ་ད་རང་ལ་ཁས་ལེན་ནང་བཞིན་དེ་ཕོ་ལོ་བྱེད་ཐུབ་དགོས་རེད། ཁྱོད་རང་པེག་ཊིས་བྱེད་ཐུབ་དགོས་རེད། དེ་མ་བྱས་པ་བྱས་ཁྱོད་རང་བྷི་རེག་བྱས་བསྡད་པ་ཡིན་ན། ཨ་ནི་ཀོ་མིཊ་མེནཊ་དེ་གིས་ཁྱོད་རང་འོག་ནས་འོག་ལ་མར་གཏོང་བཞག་རེད་ད་ཟེར། དེ་ཁྱོད་རང་འོག་ལ་འོག་ལ་མར་གཏོང་བཞག་རེད་ད་ཟེར། དེ་ཅི་རོ། དགེ་བཤེས་ལགས་བཀའ་འདྲི་ཅི་ཞུ་ཡ་འདུག་ན། དེ་ལས། ད་ལྟ་གཅིག་དགེ་བཤེས་ལགས་ཀྱིས་འགྲེལ་བཤད་སྐྱོན་ཟེར་ཏེ་ང་རང་ཞེ་དྲག་མགོ་ཚོས་མ་སོང་། སངས་རྒྱས་ཀྱི་སྲས། སངས་རྒྱས་ཀྱི་སྲས་གཅིག་གི། ག་ཟེར། སངས་རྒྱས་ཀྱི་སྲས་གཅིག་གི་ཟེར། སྟོབས་ཉམས་སུ་འཛིན་པ་དང་ཟེར་ཏེ། སངས་རྒྱས་ཀྱི་ཨ་ནི་སྲས་སྐྱེས་ནས་ག་འདྲ་ཟེར། དོན་དག་དེ་ག་རེ་གསུང་དགོས་རེད། ཨོ་ཡ། ཁྱོད་རང་སྡིག་པ་ཅིག་བསགས་བྱས་རེད་བ། སྡིག་པ་དེ་བསགས་ནས་སྡིག་པ་དེ་ཕར་གྱི་སྡིག་པ་བཤགས་པ་དང་སྡིག་པ་སྤོང་ཐབས་མ་བྱས་ན། སྤོང་ཐབས་མ་བྱས་ན་ཟེར། ཨ་ནི་སངས་རྒྱས་ཀྱིས་ཁྱོད་རང་སྣང་མེད་བཞག་བཞག་རེད། ཁྱོད་རང་གི་སངས་རྒྱས་ཀྱིས་ཁྱོད་རང་ལ་དོ་སྣང་སྤྲད་ཀྱི་མ་རེད། ཁྱོད་རང་སངས་རྒྱས་ཀྱིས་སྐྱབས་ཀྱི་མ་རེད། སྲས་ཟེར་བ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་གིས་དོ་སྣང་སྤྲད་ཀྱི་མ་རེད། ཁྱོད་རང་ལ་དོ་སྣང་ཁོ་རང་སྤྲད་ཀྱི་མ་རེད། ཁྱོད་རང་ཁས་བླངས་བྱ་ཆོག་གང་ག་དེ་ལ་མེད་པ་བྱས་བྱ་ཆོག་རེད་བ། དཔེར་ན་འདི་འདྲའི་འདུག་ང་ཚོ་སྤུ་གུ་སྡུག་ཅག་དེ་འདྲས་ཀྱི་ཡོད་པ་ཡིན་ན། ཨ་ནི་ཕ་མ་དེ་ཚོ་ཏོག་ཙམ་སྣང་མེད་བཞག་བཞག་ན་མ་གཏོགས་བྱེད་ཡ་ཞེ་དྲག་མི་འདུག་ད་ག་ལབ་ན་མ་ཉན། ཨ་ནི་ཡར་སོང་ཟེར་ན་མར་འགྲོ། མར་འགྲོ་ཟེར་ན་ཡར་སོང་བཞག་བཞག་པ་ཡིན་ན། ཨ་ནི་དོ་སྣང་སྤྲད་མ་སྤྲད་ཟེར་གྱི་མི་འདུག་སློབ་གྲྭ་ཡིན་ན་དེ་འདྲས་རོ། སློབ་གྲྭ་སྤུ་གུ་ཁ་ཤས་ཀྱིས་ཨ་ནི་དེ་འདྲས་མ་བྱེད་ལབ་དུས་དེ་འདྲས་བྱེད། ཨ་ནི་དེ་བྱེད་ལབ་དུས་དེ་མ་བྱེད་བསྡད་ན། ཨ་ནི་དགེ་རྒན་སྣང་མེད་བྱས་ནས་ཕར་ཁུག་ཀྱོག་ཅིག་ལ་བཞག་བཞག་ཡ་རེད་མ་གཏོགས་པ་ལ། ཨ་རིའི་ལུང་པ་ལ་དེ་འདྲས་ཀྱི་མི་འདུག་ཞེ་པོ་ཅིག་ལག་ཁ་བྱེད་ན་དགེ་རྒན་ཁོ་རང་ཁྲལ་ལ་ཐུག་ལས་ཉེན་ཁ་འདུག་དེ་ལས་ཁུག་ཀྱོག་བཟོ་ཅིག་ལ་བཞག་ནས་ཁོ་རང་སློབ་ཚན་སྦྱོང་དང་མ་སྦྱོང་ཇུས་གཏོགས་ཞེ་དྲག་མ་ལྟ། སྣང་མེད་བྱས་ནས་བཞག་བཞག་ན་ཡག་ཤོས་རེད་མི་འདུག་དོ་སྣང་མ་སྤྲད། སྦྱོང་ན་སྦྱོང་མ་སྦྱོང་ན་མ་སྦྱོང་། འོ་འདི་སོགས་ནས་ལབ་པ་རེད། སངས་རྒྱས་ཀྱིས་སྣང་མེད་བཞག་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྣང་མེད་འདི་རེད། སངས་རྒྱས་སྲས་ཟེར་ལབ་འོང་དུས་སངས་རྒྱས་ཟེར་བ་དེ་སངས་རྒྱས་ཀྱི། སྲས་ཟེར་བ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ། ཀྱི་ཟེར་བ་ཚོ། ཀྱི་ཟེར་བའི་གི་ཚིག་དེ་དེ་ཚོ་ལབ་པ་རེད། ཀྱི་ཟེར་བ་དེ་ཁོང་ཚོ་ལབ་པ་རེད། ཁོང་ཚོ་དེ་འདྲས་བྱེད་ཀྱི་རེད་ད། བཏང་སྙོམས་ཟེར་དུས་ད་ས་སྣང་མེད་བཞག་བཞག་རེད་ད། བཏང་སྙོམས་ཟེར་བ་ཟེར། བཏང་སྙོམས་མཛད་ཟེར་ལབ་འོང་དུས་བཏང་སྙོམས་བྱེད་ཀྱི་རེད་ད། སྣང་མེད་བཞག་རེད་ད་ཁྱོད་རང་། ཟེར་བ་ཆགས་སོང་། ཨ་ལས་ངོས་ཀྱི་བཏང་སྙོམས་ཟེར་དུས་ཙམ་པ་ནི། ད་གཅིག་མི་གཅིག་པ་ཕར་བྱས་ནས་ཡ་མཐོ་པོ་མིན་པ་མར་དམའ་པོ་ལས་མིན་པ་ཅིག་བཏང་སྙོམས་ཅིག་ལབ་དེ་འདྲ་ཞིག་དེ་སྐད་ཐོག་གོ་རྟོགས་དེ་སླེབས་ཡོད་རེད། གོ་རྟོགས་དེ་སླེབས་ཡོད་རེད། དེ་ཡིན་ན་བཏང་སྙོམས་བཞག་སོང་ཟེར་དུས། ཡག་ག་ལབ་མ་རེད། སྡུག་ག་ལབ་མ་རེད། ཁྱོད་རང་ལ་དོ་སྣང་ཁོ་རང་སྤྲད་མ་རེད། བཞག་བཞག་རེད་ཟེར་དེ་ནི། ཨ་ནི་བཏང་སྙོམས་སངས་རྒྱས་དང་བྱང་ཆུབ་སེམས་དཔའི་བཏང་སྙོམས་བཞག་ན་སངས་རྒྱས་དང་བྱང་ཆུབ་སེམས་དཔའི་རོགས་པ་བྱེད་ཀྱི་ཡོད་མ་རེད། ད་གོ་ད་གཡུག་ཚར་རེད་ད་ག་ཟེར། ཡག་ག་མ་ལབ་སྡུག་ག་མ་ལབ་བཞག་བཞག་ཡོད་རེད་ད། དེ་ཅི། ལགས་སོ་ལགས་སོ། དགེ་བཤེས་ལགས་ད་གོ་བ་ལེན་སོང་། ཐུགས་རྗེ་གནང་། ཨ་ནི་དེ་འོག་དེ་ནས་ལས། དཔེ་དེ་ཀྱི་ཀློག་དེ། ལགས་སོ། དེ་ལྟ་བས་ན་ཇི་ལྟར་དམ་བཅས་པ་བཞིན་དུ་སེམས་ཅན་གྱི་དོན་དུ་ སངས་རྒྱས་སྒྲུབ་པའི་བསླབ་པ་ལ། བདག་གིས་གུས་པས་བསྒྲུབ་པར་བྱ། སེམས་བསྐྱེད་དང་སྡོམ་པ་བླངས་པའི་རྗེས། དེང་ནས་བསླབ་པ་ལ་བརྩོན་པར་མ་བྱས་ན། ལྟུང་བ་སྟོབས་ལྡན་གྱི་འོག་ནས་འོག་ཏུ་ངན་སོང་དུ་སྐྱེ་བ་བརྒྱུད་མར་འགྲོ་བར་འགྱུར་རོ། གཉིས་པ་སངས། སྐྱེ་བ་བརྒྱུད་མར་འགྲོ་བར་འགྱུར་རོ། སྐྱེ་བ་བརྒྱུད་མར་ལབ། སྐྱེ་བ་བརྒྱུད་མར་ལབ་འོང་དུས། ད་དེ་ཞུ་རྒྱུ་ཕལ་ཆེར་དེའི་གོང་དེ་ནས་འགྲེལ་བཤད་འགྲོ་ས། དེ་ལྟ་བས་ན། དེ་ལྟ་བས་ན་ཟེར་ལབ་འོང་དུས། རྒྱུ་མཚན་དེ་འདྲ་ཡིན་ཙང་ཟེར་ལབ། That's why ཟེར་ཡ་དེ་རེད་དོ། ང་ཚོ་གོང་དེ་ནས་ལ་ཚིག་འགྲེལ་དེ། ཤོ་ལོ་ཀ་དེ་ཚིག་འགྲེལ་དེ་ཏག་ཏག་ཅིག་སླེབས་མེད་ཟེར། དེ་ཚིག་འགྲེལ་རྒྱག་འོང་དུས། དེ་ལྟ་བས་ན་ཟེར་ལབ་འོང་དུས། That's why ཟེར་ལབ་རེད། རྒྱུ་མཚན་དེ་བས། ཞེས་དང་དམ་བཅས་པ་ཞིག་ཁས་ག་འདྲས་ཀྱི་བླངས་ཡོད་པ་ཡིན་ན། སེམས་ཅན་གྱི་དོན་དུ་ཟེར་བ། སངས་རྒྱས་སྒྲུབ་པའི་བསླབ་པ་ལ་བདག་གིས་གུས་པས་བསྒྲུབ་པར་བྱ་ཟེར་ལབ་འོང་དུས། ད་ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡག་དང་བྱང་སེམས་ཀྱི་སྡོམ་པ་ལེན་ཡག་དེ། སངས་རྒྱས་སྒྲུབ་ཡག་ཆེད་དུ་རེད་ཟེར་ལབ་འོང་དུས། Achievement རོ། Achievement འདི་བུདྡྷ། སངས་རྒྱས་ཆགས་ཡག་ཆེད་དུ། ཡང་ན་གྲུབ་པའི་བུདྡྷ་དེའི་ཆེད་དུ་ཨ་ནི་ཚུལ་ཁྲིམས་བཟུང་ཡོད་རེད། སྦྱིན་པ་གཏོང་ཡོད་རེད་ཟེར་བ། དེ་འདྲའི་གི་བསླབ་པ་བདག་གིས་གུས་ཡབ་དང་ལྡན་པའི་སྒོ་ནས་ཨ་ནི་བསྒྲུབ་པར་བྱ་ཟེར་བ། གུས་ཡབ་དང་ལྡན་པའི་སྒོ་ནས་བསྒྲུབ་དགོས་རེད་ཟེར། ད་དེ་མ་བསྒྲུབ་ན་ལ། སེམས་བསྐྱེད་དེ་དང་སེམས་བསྐྱེད་པ་ཟེར་ལབ་འོང་དུས། ང་སངས་རྒྱས་དགོས། འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་དང་བསམ་པའི་གི་བསམ་བློ་དེ་སེམས་བསྐྱེད་ཟེར་ལབ་རོ། སེམས་བསྐྱེད་ཟེར། སྡོམ་པ་དེ་ག་རེ་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་ནི་ངས་ལས་ཀ་བྱེད་ཀྱི་ཡིན། སྡོམ་པ་ཟེར་བ་དེ་དབྱིན་ཇི་སྐད་ནང་ལ་ཝའོ་ཟེར་ལབ་ཡོད། འོ་དེ་གཅིག་རེད་བ། ཁོ་སྡོམ་པ་ཟེར་བ། འོ་སྡོམ་པ་དེ་བླངས་པས་ད་ཁས་བླངས་རོགས། སྡོམ་པ་གཅིག་ཁས་བླངས་རོགས། རྗེས་ཁས་བླངས་པའི་གི་རྗེས་སུ་དེ་ནས་བསླབ་པ་ལ་བརྩོན་པར་མ་བྱས་ན་ཟེར། དེ་ནས་བཟུང་སྟེ་བསླབ་པ་ལ་བརྩོན་ཟེར་བ་དེ་པེག་ཊིས་ལབ་རེད་རོ། པེག་ཊིས་བྱེད་ཡ་ལ་དཀའ་ལས་མ་བརྒྱབ་ན། ལྟུང་བ་སྟོབས་ལྡན་གྱིས། ད་སྡིག་པ་བསགས་ཡོད་རེད། ལྟུང་བ་ཟེར་བ་དེ་སྡིག་པ་རེད་བ། སྡིག་པ་དེ་ཡིས་ང་ཚོ་ག་རེ་ཆགས་རེད་ཟེར་ན། འོག་ནས་འོག་ཏུ། ད་མར་འོག་ནས་འོག་ལ་འགྲོ་གི་རེད་ཟེར། ངན་སོང་དུ། ངན་སོང་ཟེར་བ་དེ་དམྱལ་བ་ཡི་དྭགས་དུད་འགྲོ་བཟོ་རེད་བ། དེ་ལ་སྐྱེ་བར་བརྒྱུད་མར་ཟེར། དེ་ནས་མར་བརྒྱུད་དེ་འགྲོ་དགོས་རེད་ཟེར། མར་བརྒྱུད་མར་ཟེར་ལབ་འོང་དུས་དེ་ནས་མར་ཐུར་ཟེར་ཡ་ཅིག་དང་། དེ་ནས་ངན་སོང་ལ་སྐྱེས་ནས་སྐྱེ་རྒྱུ། དང་པོ་དུད་འགྲོ་ལ་སྐྱེ། དུད་འགྲོ་ནས་བརྒྱུད་ནས་ཨ་ནི་ཡི་དྭགས་ལ་སྐྱེ། ཡི་དྭགས་ནས་བརྒྱུད་དེ་ཨ་ནི་དམྱལ་བ་ལ་སྐྱེ། དེ་འདྲའི་མར་འགྲོ་དགོས་རེད་ཟེར་བ། ད་སངས་རྒྱས་སྲས་བཅས་ཀྱིས་བཏང་སྙོམས་སུ་མཛད་པ་ནས་ཟེར། ད་ད་གིན་ཡི་གེ་གི་དེ་དྲི་བ་དེ་རེད་རོ། སངས་རྒྱས་སྲས་བཅས་ཀྱིས་བཏང་སྙོམས་ག་འདྲ་བྱས་ནས་བཞག་རེད་ཟེར་བ་ཡིན་ན། བཏང་སྙོམས་དེ་འདྲ་བཞག་རེད་ད། སེམས་ཅན་ཐམས་ཅད་ཕན་མཛད་པས། སངས་རྒྱས་ཟེར་བ་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་མཁན་གྱི་རེད་བ་ཟེར། སེམས་ཅན་ཐམས་ཅད་ཕན་མཛད་པས་སངས་རྒྱས། དེ་ཡག་ཅིག་ཤེས་རོགས། སེམས་ཅན་ཐམས་ཅད་ལ་ཕན་ཐོགས་མཁན་དེའི་མིང་ལ་སངས་རྒྱས་ཟེར་ལབ་ཀྱི་རེད་ཟེར་རོགས། སངས་རྒྱས། གྲངས་མེད་འདས་གྱུར་ཀྱང་། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་མཁན་གྱི་སངས་རྒྱས་གྲངས་ཀ་ཁྱོན་ནས་མེད་པ། Countless། དེ་འདྲ་ཅིག་འགྲོ་ཚར་རོགས། ཁོ་ཚོ་གང་ག་སངས་རྒྱས་ཚར་རོགས། གང་ག་སངས་རྒྱས་ཚར་རེད། དཔེར་ན་ང་ཚོ་སྔོན་སངས་རྒྱས་ཚར་བའི་གི་སངས་རྒྱས་དེ་ཚོ་གྲངས་ཀ་ཅིག་བརྩིས་ན་གྲངས་ཀ་བརྩི་ཐུབ་ཡ་ཡོད་མ་རེད། སངས་རྒྱས་མང་པོ་ཞེ་པོ་ཅིག་འགྲོ་ཚར་ཡོད་རེད་རོ། སངས་རྒྱས་ཚར་ཀྱང་། བདག་ནི་རང་གི་ཉེས་པས་དེའི་གསོ་བ་གྱུར་པར་མ་གྱུར་ཏོ་ཟེར་ལབ་འོང་དུས། དེ་རེད་རོ། ང་ཚོ་འདི་འདྲ་ཅིག་དཔེ་ཅིག་བཞག་མེད། དད་པའི་ཨ་ལོང་མེད་ན་ཐུགས་རྗེའི་ལྕགས་ཀྱུ་ཐོགས་ས་མེད་ཟེར་ཡ་ཅིག་ཡོད་ང་ཚོ། དད་པའི་ཨ་ལོང་མེད་ན་ཐུགས་རྗེའི་ལྕགས་ཀྱུ་ཐོགས་ས་མེད། ཡིན་ནི་ལས་ཅ་ལག་ཅིག་ལེན་བྱས་ནས་ཨ་ནི་ལྕགས་ཨང་གུག་འདི་འདྲ་ཅིག་ཡོད་པ་ན་ཧུག་ལབ་རོགས་ང་ཚོ། འདི་འདྲ་ཅིག་གཡུག་པ་ཡིན་ན་ཐོགས་ས་གུག་གོ་འདྲ་བོ་ཅིག་མེད་ན་ཁོ་ཅ་ལག་རྡོག་རྡོག་རེད། དེ་འདྲ་ཅིག་ལེན་ཡ་ཡོད་མ་རེད། ཁོ་རྡོག་རྡོག་དེ་འདྲ་ཅིག་ན་ལྕགས་ཡིན་མ་ག་ཚོད་གཡུག་པ་ཡིན་ན་ཧུག་ག་ཚོད་གཡུག་པ་ཡིན་ན་ཅིག་འཇུ་ཐུབ་མ་རེད། ཨ་ནི་མི་གི་ང་ཚོ་གི་སངས་རྒྱས་ཀྱི་ཡར་ལམ་ཁ་ཡར་ཁྲིད་པ་ལ་ཁྱོད་རང་སངས་རྒྱས་ལ་དད་པ་དགོས་ཡོད་རེད། སངས་རྒྱས་ལ་དད་པ་མེད་ན་སངས་རྒྱས་ལ་ནུས་པ་ག་ཚོད་ཡོད་ན་བྱེད་ཡ་ཅིག་ཡོད་མ་རེད། ཁྱོད་རང་ལ་དད་པ་མེད་པ་ཡིན་ཙང་ལམ་ཁ་ཁྲིད་ཐུབ་ཡ་ཅིག་ཡོད་མ་རེད། རེད་བ། དེ་བཞིན་དུ་སྔོན་མ་སངས་རྒྱས་མང་པོ་ཞིག་གྲངས་ཀ་མེད་ཀྱོག་ཅིག་སངས་རྒྱས་ཚར་ཡོད་རེད། ང་ད་ག་རང་དེའི་སྟེང་དུ་ག་རེ་བྱས་ནས་དེ་རེད་ཟེར་ན། ང་རང་གི་སྡིག་པ་དེ་ང་རང་གི་ཉེས་པ་དེ་འདས་ལ་སྐོར་ར་འཁོར་ནས་དེ་དེ་ཡོད་རེད། སངས་རྒྱས་དེ་ཚོ་གིས་ང་ལ་གསོ་ཟེར་ལབ་འོང་དུས་ནད་པ་འདྲ་བོ་ཅིག་མར་ན་བསྡད་པ་ཡིན་ན་སྨན་སྤྲད་ནས་ཡར་གསོ་སོང་། ན་ཚ་དེ་དྲག་སོང་ཟེར་ཡ་ཅིག་གསོ་ཟེར་དུས་ཨེ་འདྲའི་གི་ཁྱེད་ཁོ་ཅིག་ཆགས་ཐུབ་མི་འདུག། སངས་རྒྱས་འདི་འདས་པའི་སངས་རྒྱས་དེ་ཚོ་ཁོ་རང་ཚོ་སངས་རྒྱས་ཡོད་རེད། ཁོ་རང་ཚོ་གི་ཆོ་སེམས་ཅན་མང་པོ་ཅིག་ལ་རོགས་པ་བྱས་ཡོད་རེད། ཡིན་ན་ཡང་ང་ད་ག་རང་ལྷག་བསྡད་འདུག་ག་རེ་བྱས་ནས་ལྷག་རེད་ཟེར་ན་ང་རང་སྡིག་པ་དེ་ལྷག་རེད། ཨ་ནི་སངས་རྒྱས་དེ་ཚོ་གི་བཏང་སྙོམས་སུ་བཞག་བཞག་ཡ་མ་གཏོགས་ཡོད་མ་རེད་ད། བྱེད་ཡ་གེ་ཁོ་ཡོད་མ་རེད། བཏང་སྙོམས་སུ་བཞག་ཡ་རང་རེད་མ་གཏོགས་པ་ལ་ཁྱོད་རང་གི་དཀའ་ལས་མ་བརྒྱབ་ན། ཨ་ནི་ཁྱོད་རང་ཡང་དཔེར་ན། ང་ཁ་ལག་རྒྱགས་ཚད་ཟ་བསྡད་པ་ན་ཁྱོད་རང་ཚོ་གྲོད་ཁོག་ལྟོགས་མ་ལྟོགས་པ་ཕན་མ་རོ། འོ་དེ་སོགས་འདྲ་བོ་རེད། སངས་རྒྱས་ཁོ་རང་ཚོ་ཡང་སངས་རྒྱས་འགྲོ་གི་ཡོད་རེད། སོ་སོ་དཀའ་ལས་ཀྱིས་མ་བརྒྱབ་ན། སོ་སོ་ཁ་ལག་མ་ཟ་ན་སོ་སོ་གྲོད་ཁོག་རྒྱགས་ཡ་ཡོད་མ་རེད། སངས་རྒྱས་ག་ཚད་མི་དགོས་ག་ཚད་ཡིན་ཟེར་ན་འདི་རེད་བ། ངེད་ཚོ་མང་པོ་ཅིག་འདི་དྲན་རོ། འཇིག་རྟེན་པ་དེ་ཚོ་གི་ད་འདི་ཚོ་ལ་གཞུང་ཆེན་མོ་ལྟ་བའི་སྐབས་ལ་གོ་བ་དེ་ལེན་དགོས་རེད། ཅི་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 བླ་མ་དཔེ་རྩ་ཆེན་པོ་རེད་ལབ་འདུག་རིན་པོ་ཆེ་དཔེ་རྩ་ཆེན་པོ་རེད་འདུག་དེ་མཇལ་ག་ཅིག་འགྲོ་གི་ཡིན། དེ་མཇལ་ག་ཅིག་འགྲོ་སོང་ན་ཨ་ནི་སངས་རྒྱས་ས་ལ་གཤེགས་ཟེར་ཡ་གཡོག་བྱ་བའི་གི་བསམ་བློ་འདྲ་བོ་ཅིག་སླེབས་འདུག་འོ་དེ་ཡོད་མ་རེད་ལབ་འདུག་སོ་སོ་རང་གི་དཀའ་ལས་རྒྱབ་དགོས་རེད་མ་གཏོགས་པ་ལ་རིན་པོ་ཆེ་རྩ་ཆེན་པོ་ཡིན་ན་ཁྱོད་རང་ད་ག་རང་ལ་ལྷག་གི་རེད་ད་ཟེར་ཡ་ཅིག་རེད་འདུག་དེ་ལ། འོ་དེ་རེད་དེ་ཡོད་རེད། བཟོ་བའི་སྐྱོ་བས་མ་ཆོག་ཐོག་ཟེར་བ་དེ་ཨ་ནི་བདག་གི་བདག་ཟེར་དུས་ང་ལབ་རོ། རང་གི་ཉེས་པས་ཟེར་ལབ་དུས་ཉེས་པ་ཟེར་དུས་སོ་སོ་གི་རང་ཟེར་བ་དེ་ང་རང་ལབ་རོ། ང་རང་གི་ཉེས་པས་ཟེར་ཉེས་པ་ཟེར་རོ། དེས་ཟེར་བ་དེ་གྲངས་ལས་འདས་པའི་སངས་རྒྱས་དེ་ཚོ་ལབ་རེད་རོ། བཟོ་བའི་སྐྱོ་བས་ཟེར་བཟོ་ཟེར་ལབ་དུས་སྨན་སྤྲད་ནས་ཨ་ནི་ནད་པ་ཡར་དྲག་པ་ནང་བཞིན་ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་ལས་དང་ཉོན་མོངས་གཉིས་ཀྱིས་མནར་དུ་ཡོད་རེད། ཨ་ནི་དེ་ནས་ལས་ཐར་བྱས་ནས་སངས་རྒྱས་ཡོད་མ་རེད། ཐར་པ་ཐོབ་ཡོད་མ་རེད། ང་ཚོ་བཟོ་བའི་སྐྱོ་ཡུལ་ཟེར་ལབ་འོང་དུས་ཁོང་ཚོ་གི་ཡུལ་འདྲ་བོ་ཁོང་ཚོ་གི་རོགས་པ་བྱེད་ས་དེ་ཆགས་ཡོད་མ་རེད། ང་ཚོ་རོ་ཆགས་ཐུབ་ཡོད་མ་རེད། འདི་གྲོགས་ཁ་ཅིག་ལོག་ལགས་སོ། སེམས་ཅན་ཐམས་ཅད་ལ་ཕན་པར་མཛད་པའི་སངས་རྒྱས་གྲངས་མེད་པ་འདས་པར་གྱུར་ཀྱང་བདག་ནི་སེམས་བསྐྱེད་དང་བསླབ་པ་ཉམས་པས་རང་གི་ཉེས་པས་མགོན་པོ་དེ་ཡི་གསོ་བའི་སྤྱོད་ཡུལ་དུ་མ་གྱུར་ཏོ། མངོན་མཐོ་རྒྱན་ལས་ལྷ་ཡི་རྒྱལ་པོ་ཆར་ཕབ་ཀྱང་། ཞེས་སོགས་གསུངས་པ་ལྟར་རོ། ཕྱིས་སྐྱོབ་པར་སྐྱོན་མེད་སྙམ་ན། སྐྱོབ་པའི་སྐྱོན་མེད་སྙམ་ན། ཨོ་ཡ་དེ་ཅི། དེ་ནས་མ་ངས་ཚིག་གཅིག་སངས་རྒྱས་ཀྱི་གཟིགས་ཟེར་བ་དེ་བྱང་ཆུབ་སེམས་དཔའ་གྱིས་གཟིགས་ཀྱིས་ཀྱིས། སྐྱོབ་པའི་སྐྱོན་མེད་དོ་སྙམ་ན། ཁྱོད་རང་ལྷོད་ལྷོད་བྱས་ནས་སངས་རྒྱས་ཀྱིས་སྐྱོབ་ཀྱི་རེད། བྱང་ཆུབ་སེམས་དཔས་སྐྱོབ་ཀྱི་རེད་བསམ་ནས་ལྷོད་ལྷོད་བྱས་ནས་དེ་བསྡད་པ་ཡིན་ན་ཟེར། ཁྱོད་རང་རོ་སྙམ་ན་ཟེར་བསམ་གྱི་འདུག་ན། སེམས་ཅན་ཐམས་ཅད་ལ་ཕན་པར་མཛད་པའི་སངས་རྒྱས་གྲངས་མེད་པ་འདས་པར་གྱུར་ཀྱང་ཟེར། སེམས་ཅན་ཐམས་ཅད་ལ་ཕན་ཐོགས་མཁན་གྱི་སངས་རྒྱས་གྲངས་ཀ་ཁྱོན་ནས་མེད་ཀྱང་ཁ་ལས་ཀྱི་སངས་རྒྱས་ཚར་རེད། བདག་ནི་སེམས་བསྐྱེད་དང་བསླབ་པ་ཉམས་པས། སོ་སོ་ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ཉམས་ཀྱི་བསླབ་པ་ཉམས་པས་རང་གི་ཉེས་པས། ཉེས་པ་ཟེར་བ་དེ་སྡིག་པའི་རོ། མགོན་པོ་དེ་ཡི་གསོ་བའི་སྤྱོད་ཡུལ་དུ་མ་གྱུར་ཏོ་ཟེར། མགོན་པོ་ཟེར་བ་དེ་སངས་རྒྱས་ལབ་པ་རེད་རོ། མགོན་པོ་ཟེར་བ་དེ་ང་ཚོ་Lord་ཟེར་ཡང་འདྲ་བོ་འདྲ་དང་Protector་ཟེར་ཡང་འདྲ་བོ་འདྲ་ལབ་འདུག་འོ་དེ་འདྲའི་ལབ་ན་དེའི་གི་གསོ་བའི་སྤྱོད་ཡུལ་དུ་མ་གྱུར་ཏོ། ཁོ་ཚོ་གི་སྐྱབས་སའི་གི་ཡུལ་ཆགས་ཡོད་མ་རེད་ཟེར། ང་རོ། ཁོ་ཚོ་གི་ག་རེ་བྱས་ན་ང་རང་གི་ཉེས་པ་དེ་རེད་ཟེར། ཁོ་ཚོ་ལ་ནུས་པ་ཡོད་རེད། ང་ཚོ་སྐྱབས་ཐུབ་ཡོད། མངོན་རྟོགས་རྒྱན་ཟེར་བ་དེ་རྗེ་བཙུན་བྱམས་པས་གི་བརྩམས་པའི་གི་དཔེ་ཆ་ཅིག་ཡོད་རེད་རོ། མངོན་རྟོགས་རྒྱན་ཟེར་བ་དེ། ཨ་ནི་དེའི་ནང་ལ་དེ་འདྲ་ཅིག་ཡོད་རེད། ལྷ་ཡི་རྒྱལ་པོ་ཆར་ཕབ་ཀྱང་། ས་བོན་མི་རུང་མི་འཁྲུངས་ལྟར་ཟེར་ལབ་ཡོད་རེད། ད་དཔེར་ན། ནམ་མཁའ་ལ་ཆར་པ་འདྲ་བོ་ཅིག་བབས་པ་ཡིན་ན། ཞིང་ཁ་ལ་ས་བོན་ཅིག་བཏབ་བྱུང་ན། ས་བོན་སྐྱོན་མེད་ཀྱོག་དེ་ཚོ་མྱུ་གུ་སྐྱེ་ཡོང་རོ། ཁོ་སྐྱེ་ཡོང་རོ། ས་བོན་རུལ་ཚར་བ་ཡིན་ན་ཆར་པ་ག་ཚོད་བབས་པ་ཡིན་ན་ད་ག་རུ་དེ་དེ་རོ་མེད་ལ། ནམ་མཁའ་ནས་ལྷ་ཡི་རྒྱལ་པོ་གི་ཆར་ཕབ་ན་ཡང་ས་བོན་རུལ་ཚར་ན་མྱུ་གུ་སྐྱེ་ཡ་སྐྱེ་ཡོད་མ་རེད། ཁྱོད་རང་མིའི་ཞིང་ཁ་ནང་ལ་ད་ག་རུ་དེ་དེ་རེད། ས་བོན་དེ་རྐྱང་རྐྱང་སྐྱེ་མེད་ན་དེ་མྱུ་གུ་སྐྱེ་ཡོང་རེད། དཔེ་དེ་བཞག་ཡོད་རེད། མངོན་རྟོགས་རྒྱན་ཟེར་བ་དེའི་ནང་ལ་དེ་ཡོད་རེད། ལྷ་ཡི་རྒྱལ་པོ་ཆར་ཕབ་ཀྱང་ས་བོན་མི་རུང་མི་འཁྲུངས་ལྟར་ཟེར་ལབ་འོང་དུས། ཨ་ནི་ས་བོན་རུལ་ཚར་ཀྱོག་ཅིག་ཡིན་པ་ཡིན་ན། མྱུ་གུ་སྐྱེ་ཡ་ཡོད་མ་རེད། ཁོ་འཕྲོ་བརླག་འགྲོ་ས་རོ། དེ་བཞིན་དུ་ཁྱོད་རང་སྡིག་པ་མང་པོ་ཅིག་བསགས། དང་པོ་བྱང་སེམས་ཀྱི་སྡོམ་པ་འདྲ་བོ་ཁས་ལེན་ལེན་ལེན། གང་ག་བྲེག་བྱས་དེ་དེ་བ་ཡིན་ཙང་སངས་རྒྱས་ག་ཚད་ཕེབས་ཡོད་ན་བྱང་ཆུབ་སེམས་དཔའ་ག་ཚད་ཕེབས་ཡོད་ན་ཕན་ཐོགས་ཁེ་ཡོད་མ་རེད། ཁྱོད་རང་ལྷག་བསྡད་ཀྱི་རེད། ད་ག་ལོག་དེ་བཞག་རེད། ངེད་ཚོ། འོ་དེ་འདྲ་ཅིག་རེད། ཞེས་སོགས་གསུངས་པ་ལྟར་རོ། ད་མི་སྐད་ཆ་དེ་འདྲ་ཟེར་བ་ཅིག་རེད། ཕྱིས་ཟེར་དུས། Later ཟེར་after ཟེར་ཡག་ཅིག་རོ། སྐྱོབ་པའི་སྐྱོན་མེད་དོ། ད་རྗེས་མ་སྐྱབས་ཀྱི་རེད་ཡ། ད་ག་དུས་ན་འགྲོ་མི་ཁ་ཤས་དེ་འདྲ་ལ། ད་ཁེ་ཡོད་མ་རེད། རྩེད་མོ་ཐོན་མཉམ་དུ་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་པའི་སྐབས་སུ་ང་སངས་རྒྱས་རེད། ང་ལྷག་ག་ལྷག་རེད་ག་གི། ཨེ་འདྲ་ཟ་ཡ་ཡོད་མ་རེད་ད་ཟེར། རྗེས་མ་ལ་ལྷག་དེ་རི་ད་ཞུ་རོགས་དེ་ལྷུག་ལྷུག་དེ་དེ་བ་ཡིན་ན་མི་སྐད་ཀྱི་རྩེད་མོ་དང་རྒྱག་དེ་འདྲ་ལབ་རེད། འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་འགྲོ་དུས་ང་གཅིག་པུ་གང་ལྷག་ས་ཡོད་རེད། སངས་རྒྱས་འགྲོ་གི་རེད་ལབ་དེ་རེད་ད་ག་འོ་དེ་དེ་འདྲ་ལབ་ཡོད་ན། ད་དུང་དེ་ཞིག་དག་ཞེ་ན། ད་དུང་གི་ཁྱོད་རང་རོ། སི་ཊིལ་ཟེར་ཡ་མེད། ད་དུང་དེ་ཞིག་དག་ཞེ་ན་ཟེར། ད་དུང་ཁྱོད་རང་གི་ད་རོགས་བྱས་བསྡད་པ་ཡིན་ན་སྡིག་པ་རྐྱང་རྐྱང་བསགས་ནས་བསྡད་བསྡད་པ་ཡིན་ན་ཟེར། ཡང་དུ་ཡང་དང་ཡང་དུའང་དེ་ཞིག་སྟེ། ཨ་ཀན་ཨ་ཀན་ཡང་ངན་སོང་ལ་མར་སྐྱེས་བསྡད་ཀྱི་རེད། ཁྱོད་རང་ད་རོགས་སྐྱེས་བསྡད་ཀྱི་རེད་ཟེར། ཡང་དུ་ཡང་དུའང་དེ་ཞིག་སྟེ། ངན་འགྲོར་གནས་དང་འཆིང་བ་དང་། ངན་འགྲོ་ལ་སྐྱེ་གི་རེད་ཟེར། ངན་འགྲོར་ཟེར་བ་དེ་ངན་འགྲོ་ལ་ཟེར་བའི་དོན་དག་རེད་རོ། ར་དེ་ལ་དོན་ཟེར་ལབ་རེད་རོ། ཚིག་ཐུང་ཡིན་པ་ཡིན་ཙང་ཨ་ནི་ངན་འགྲོ་ལ་ལབ་པ་ཡིན་ན་ཚིག་དེ་རིང་ཐུང་ཆགས་འགྲོ་བ་རེད། ངན་འགྲོ་གནས་དང་འཆིང་བ་དང་ཟེར་ལབ་དུས་ཚིག་བདུན་རེད་དོ། ཚིག་བདུན་ནང་ལོགས་ལ་སྐྱོག་ཐོག་དགོས་ཡོད་རེད། ཚིག་བདུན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 ་བྲལ་དགོས་རེད། ཚིག་ཐུང་དེ་ཚོ་ད། ངན་འགྲོ་ལ་གནས་དང་འཆིང་བ་དང་ལབ་ན་ཡ་ཅོག་དེ་ནས་ལ་ཚིག་བདུན་མ་ཅོག་དེ་ལ་ཚིག་བརྒྱད་སྐྱོག་བཞག་ན་བདེ་བོ་མི་འདུག་དེ་མེད་པ་ཡིན་ཙང་ངན་འགྲོར་ཟེར་རྒྱུ་རེད། དེ་ལ་དོན་རེད། ངན་འགྲོར་གནས་དང་ངན་འགྲོ་ལ་གནས་ན་ཚ་ཡང་ན་གི་རེད། འཆིང་བ་ཟེར་ལབ་ཡོང་དུས་ད་ཐག་པའི་གི་དམ་པ་དེ་ཚོ་ཊའིཊ་ཟེར་ཡ་དེ་ཚོ་རོ། ཨ་ནི་ལས་དང་ཉོན་མོངས་ཀྱི་དམ་ན་འཆིང་ཡོད་རེད། ཡང་ན་ཅིག་གཟིགས་སྟོབས་ཐག་པའི་དམ་དེ་འདྲ་བྱས་ན་དེ་ཅིག་ཆོག་རེད། འཆིང་བ་ཨ་ཙི། བཅིངས་དང་ཞགས་སོགས། འཆིང་ཟེར་བ་དེ་ལ་དེ་ལབ་ན་འགྲིག་འདུག་ཐག་པའི་གི་དམ་བྱས་འཆིང་ཟེར་བ་དེ་རོ། བཅིངས་སོགས་ཟེར་ཡ་ཅིག་མི་འདུག་ལག་པ་བཅིངས་སོགས་ཟེར་ཡ། ཐག་པའི་དམ་སོགས་ཟེར་ཡ་བཅིངས། བཅིངས་དང་ཟེར་བ་དེ་ལག་པ་བཅིངས་སོགས་ལག་པ་སྟོབས་སོགས་ལབ་མི་འདུག་བཅིངས་དང་། ཞགས་ཟེར་བ་དེ་སི་ལའིས་ལབ་མེད་ར། དབྱིན་ཇི་གི་ནང་ལོགས་ལ་ངན་ཅོ་དབྱིན་ཇི་བཅིངས་ཟེར་བ་དེ་ཀཊ་རོ། ཨ་ནི་ཞགས་ཟེར་བ་དེ་སི་ལའིས་ལབ་མ་རེད། ཨེ་འདྲ་གི་མ་སྟོབས་སྟོབས་བྱས་བཞག་རྒྱུ་དེ་ལ་སི་ལའིས་ལབ་མ་རེད། ཨེ་འདྲ་གི་ལབ་ཡོད་དྲན་སྲིད་ཀྱི། སི་ལའིས་རེད་རོ། ཨ་ནི་མྱོང་བར་འགྱུར། དེའི་གི་སྡུག་པོ་དེ་ཚོ་མྱོང་གི་རེད་ད། མུ་མཐུད་ནས་མྱོང་གི་རེད་ད་ཁྱོད་རང་། འོ་དེ་འདྲས་ཀྱི་མུ་མཐུད་ནས་མྱོང་ ང་ཚོ་སློབ་དེབ་ལ་དགེ་བཤེས་ལགས་ཤ་འགྲེང་གོ་ཤ་འགྲེང་བུ་ཤེ་ག་ཤེས་འདུག་གོ་ཤ་དགེ་བཤེས་ལགས་ལ་འགྲེང་བུ་མི་འདུག་ཨ། གོ་ཤ་འགྲེང་བུ་ཤེ། གནས་དང་ཞགས་ནས་མྱོང་བར་འགྱུར། ཤེ་དེ་ཕལ་ཆེར་དེ་ཡག་འོ་ཅི་རེད་ད་ཧ་ལམ། ཨ་མ་འཆི་མེད་ཀྱི་ཀློག་རོགས་དེ། དེ་རིང་། ལགས་ལགས། ཨ་ནེ། མཆེད་གྲོགས་ཚང་མ་ལ། དགེ་བཤེས་ལགས་གཙོས་པའི་མཆེད་གྲོགས་ཚང་མ་ལ་དུས་གསུམ་བདེ་ལེགས། ད་དུང་ནས་ཀློག་ར་རྒན་ལགས། དེ་ནས་ཀློག་དེ་ནས་ཀློག་ལགས་ལགས། ད་དུང་སྔར་གྱི་དེ་བཞིན་དུ་བག་མེད་པར་བདག་བྱས་ན་ཡང་ཡང་དང་ཡང་དུ་ཡང་གསོ་བའི་སྤྱོད་ཡུལ་དུ་མི་འགྱུར་ཞིང་། སྡུག་བསྔལ་བརྒྱུད་མར་མྱོང་དགོས་པ་དེ་བཞིན་ཏེ། ངན་འགྲོར་གནས་དགོས་པ་དང་། བདེ་འགྲོ་སྐྱེས་ཀྱང་ནད་དང་འཆིང་བ་དང་ཡང་ན་ངན་འགྲོ་ནད་སོགས་དང་རྐང་ལག་བཅད་པ་དང་། ལུས་གཤེགས་པ་སོགས་སྡུག་བསྔལ་མཐའ་ཡས་པ་མྱོང་བར་འགྱུར་རོ། གསུམ་པ། འོ་འགྲིག་སོང་། ད་གིན་ང་ཡིས་གོང་དེ་ནས་ལ་ཅིག་ལབ་དྲན་སོང་། ཁྱོད་རང་ཚོ་ད་ལྟ་གྲོ་ཁ་ཀློག་ཡག་ཚད་ཀྱི་མདོ་དེའི་འོག་དེའི་ནང་ལ་ཨེ་འདྲ་གི་མདོ། ཁྱོད་རང་ཚོ་དེ་ནས་ཀྱི་བལྟས་ཤག་ཚིག་རིང་པོ། སངས་རྒྱས་གཟི་བརྗིད་ཀྱིས་སྐྱོབ་པའི་སྐྱོན་མེད་དོ་སྙམ་ན་ཟེར། སེམས་ཅན་ ང་ཚོ་དཔེ་ཆ་ནང་ལ་མི་འདུག་ཡ། མི་འདུག་འོ་དེ་དང་པོ་ཚིག་དེ་མི་འདུག་ཨ་ལས་ད་ཁྱོད་ཚོ་སྐད་ཆ་ཅིག་རེད། ཨ་ནི་སེམས་ཅན་ཐམས་ཅད་ལ་ཕན་པར་མཛད་པའི་སངས་རྒྱས་གྲངས་མེད་པ། ང་ཚོ་ལ་འདུག་འོ་དེ་འདི་ཁ་སང་། ལྷུན་གྲུབ་ལགས། འདུག་སངས་རྒྱས་སྲས་བཅས་ཀྱིས་སྐྱོབ་པའི་སྐྱོན་མེད་དོ་སྙམ་ན་འདུག་ཨ་ལས། འདུག་ལྷུན་གྲུབ་ལགས་ལགས་སོ། ཨ་ནི་སེམས་ཅན་ཐམས་ཅད་ལ་ཕན་པར་མཛད་པའི་སངས་རྒྱས་གྲངས་མེད་པ་འདས་པར་གྱུར་ཀྱང་བདག་ནི་སེམས་བསྐྱེད་དང་བསླབ་པ་ཉམས་པས་ལབ་སོང་། ད་གིན་དེ་གྲོ་ཁ་གི་ཉམས་པས་ལབ་དགོས་རེད་རོ། སྔོན་ལ་ཡི་གེ་བཅུག་ན་མའོ་ཉ་མ་ཉམས་ལབ་བྱེད། གོང་ལ་ཡི་གེ་བཅུག་ན་ར་ཉ་བཏགས་རྙ་ས་ཉ་བཏགས་སྙ་མ་སྙམས་བྱེད། གང་ཡང་མེད་པ་ཡིན་ཙང་ཉམས་པས་བྱེད། དེ་ཚར་བ་བྱེད། ད་ད་དགེ་བཤེས་ལགས། ཐུགས་རྗེ་ཆེ་གནང་། ངས་རྟག་པར་ནོར་བསྡད་ཟིན། ད་དེ་འོག་དེ་དེ་ཨ་མ་འཆི་མེད་ཀྱི་ཀློག་ཀྱོག་དེ། ད་བཞག་བཞག་ཡིན། ཁོང་རེ་ར་བས་བསྐོར་བའི་ཞིང་ཁམས་ནས། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། ནམ་མཁར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་བཀྲ་ཤིས་ལྷག་སོང་ད། དེ་རིང་ཁ་ཚོ་བཀྲ་ཤིས་མགོ་ལ་ཡར་ལོག་རེད་ལབ་སོང་ད་ལབ་སོང་། རེད་མ་རེད།